མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་རྒོད་ཀྱི་ལེའུ་27པ། ཧ་ཤང་ཐོང་ཤེས་པའི་བ་བཞིན་གླུ་འབུམ་རྒྱ་ནག་ཡུལ་ལ་སླེབས་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་26པ། ཧ་ཤང་ཐོང་ཤེས་པའི་བ་བཞིན་གླུ་འབུམ་རྒྱ་ནག་ཡུལ་ལ་སླེབས། གྲུབ་ཆེན་ཧ་རི་གོ་མའི་ལུས་འདར་བཞིན་ཕྱག་ཡང་ཡང་འཚལ་བ་དང་མཉམ་དུ། ངས་ད་རག་བར་དུ་ཆུ་རྨ་ཆུ་མ་རིག་སྐོམ་མ་སོད། ཁྱོད་ཀྱི་ཞལ་མ་མཇལ་བར་དུ་བསམ་མ་ཤེས་པ་ཡིན་པས། ངས་ལྷ་ཀླུ་གཉན་གསུམ་དབང་འཇོག་དུས་དེ་རིང་ནས་བཟུང་ངས་སློབ་མ་བསྐྱངས་ན་དཀོན་མཆོག་གསུམ། བྱམས་སྙིང་རྗེ་རྒྱུད་ལ་སྒོམ་རྒྱུ་ཡིན། དུག་གསུམ་གཏན་དུ་སྤང་རྒྱུ་ཡིན། བྱང་ཆུབ་གོ་འཕང་ཐོབ་རག་བར་ང་ཐུགས་ནས་མ་འདོར་དགེ་བཤེས་ཚང་། ཞེས་རལ་གྲི་སྐར་མ་མེ་བདུན་དེ་ལག་ཟུང་གིས་ཡར་བཏེགས་པ་ན། ཉེ་བའི་ལྷ་མོ་ཞིག་གིས་ཚུར་བླངས་ཏེ་ཇོ་མོ་དགེ་བཤེས་ཚང་གི་ཕྱག་ལ་ཕུལ། ཇོ་མོ་དགེ་བཤེས་ཚང་གིས་སེང་གེ་དཀར་མོའི་སྟེང་དུ་སྣང་སྲིད་ཟིལ་གནོན་གྱི་ཚུལ་དུ་བཞུགས་ནས། གྲུབ་ཆེན་ཧ་རི་གོ་མ་ལགས། ཆོས་སྒྲུབ་རྒྱུ་ཟེར་ན་བྱང་སེམས་ཆུང་། དེའི་ཡན་ན་དམ་ཆོས་ཡོད་མི་སྲིད། ཆོས་སྒྲུབ་རྒྱུ་ཟེར་ན་རྒྱུ་འབྲས་རྩིས། དེའི་ཡན་ན་དམ་ཆོས་ཡོད་མི་སྲིད། ཁྱོད་སད་རན་ཞིག་ག་སད་པ་རེད། བསམ་ཤེས་རན་ཟིག་ག་ཤེས་པ་རེད། ཁྱོད་བྱང་ཆུབ་གོ་འཕང་ཐོབ་རག་བར་ངས་ཐུགས་ནས་མི་འདོར་ཁོ་ཐག་ཡིན། ཞེས་གསུངས་རྗེས་གླུ་འབུམ་ལ་གཟིགས་ཏེ། འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ། ཆུར་སྐྱེས་པདྨའི་ཁྱད་ཆོས་རེད། ཁྱོད་འཁོར་བར་སྐྱེས་ཀྱང་འཁོར་བར་མ་སྦགས་པ། ཁྱོད་གླུ་འབུམ་ཟེར་བའི་ཁྱད་ཆོས་རེད། འཁོར་བ་ཁ་བཅད་རྩེ་མོ་ན། བདེ་བ་ཙམ་ཞིག་ཡོད་མི་སྲིད། དེ་ཟེར་ཡང་ཟེར་ལ་བདེན་ཡང་བདེན། ཁྱོད་གླུ་འབུམ་ཟེར་བ་བྱང་སེམས་ཅན། མ་སེམས་ཅན་ཐམས་ཅད་སྒོམ་སྒོམ་ནས། འཁོར་བའི་འོབས་སུ་ལྡང་བ་ན། དོན་གང་ལ་འཕྲད་ཀྱང་སྒོམ་ས་མེད། དགྲ་འཕྲལ་འཕྲལ་ཐམས་ཅད་བཟློག་པས་ནོན། ཞེས་གསུངས་སོ། གླུ་འབུམ་གྱིས་ཕྱག་ཡང་ཡང་འཚལ་བ་དང་མཉམ་དུ། བྱ་བ་ཐམས་ཅད་དགེ་བཤེས་ཆེན་པོའི་གསུང་བཞིན་དུ་སྒྲུབ་རྒྱུ་ཡིན། ཞེས་ཞུས། ཇོ་མོ་དགེ་བཤེས་ཀྱིས་གླུ་འབུམ་ལ་ཞལ་འཛུམ་ཞིག་གནང་བ་དང་། བཙན་པོ་གཉའ་ནས་ནོན་པ་དང་། གཉོམ་ཆུང་འདབས་ནས་སྐྱོར་ན། རང་སྲོག་ཕར་ངོས་བྱ་དགོས་པས། རལ་གྲི་སྐར་མ་མེ་བདུན་འདི་ཁྱོད་ལ་སྟེར། གསུངས་པ་དང་། རལ་གྲི་སྐར་མ་མེ་བདུན་དེ་ཏན་ཏན་གླུ་འབུམ་གྱི་ལག་ལ་འཕྲོད་འདུག་དེ་ནས་ཇོ་མོ་དགེ་བཤེས་ཀྱིས་མུ་མཐུད་དུ་གླུ་འབུམ་ལ། འཇིག་རྟེན་འཁོར་བའི་ནང་ན་ཕྱི་ནུར་བཏགས་ས་མེད། ནམ་ཡིན་ཡང་མར་གྱུར་སེམས་ཅན་རྒྱུད་ལ་སྒོམ་དགོས། དེའི་ཕན་གྱི་རེ་སྙེག་ནི་ཆུ་ནང་གི་ཟླ་བ་བཞིན་དུ་བརྟག་དཔྱད་མེད། ཅེས་གསུངས་སོ། ཚང་མས་མིག་ཟུར་གྱིས་གླུ་འབུམ་གྱི་ལག་གི་རལ་གྲི་སྐར་མ་མེ་བདུན་ལ་ལྟ་ཞིང་། སེམས་ནས་རྒྱལ་ཡུམ་ལྟ་བུའི་ཇོ་མོ་དགེ་བཤེས་ཚང་གིས་གླུ་འབུམ་ལ་འདི་འདྲའི་ཐུགས་ཁུར་གནང་ལུགས་ལ་ངོ་མཚར་སྐྱེས་བྱུང་། དབྱངས་ཅན་ཁྲོ་མོ་ལགས། ངས་གོ་ཐོས་སུ་ཁྱོད་ཀྱིས་སྨན་པ་འཆི་བདག་ཕ་ཁྲོ་བསྟེན་ཏེ་སྨན་སྦྱོང་བཞིན་ཡོད་ཟེར། དེས་མི་ཚད་ཁྱོད་ཕ་བུ་གཉིས་ཀྱིས་ཕུགས་བརྟན་གྱི་ཆེད་དུ་ས་རྒྱ་གར་ལ་ར་མདའ་སོང་ནས་བོད་ཀྱི་ལ་རྒྱ་བཟུང་བ་ཡིན་པས། ངས་ཁྱོད་ལ་རིན་ཆེན་རི་བོ་ཞེས་འཇིག་རྟེན་ན་མེད་པའི་སྨན་གྱི་རི་བོ་ཟིག་སྟེར། སྨན་གྱི་རི་བོ་འདི་ས་འཛམ་བུ་གླིང་གི་རིན་པོ་ཆེའི་སྨན་སྣ་ཐམས་ཅད་ཆབས་གཅིག་ཏུ་བསྡུས་ཏེ་བསྡེབས་པ་དང་། སེང་གེ་དཀར་མོའི་འོ་མ་བཞོས་ཏེ་རི་བོ་ཕབ་པ་ཞིག་ཡིན། ནད་པ་ཞིག་གིས་སྨན་འདི་འཐུང་ན་ནད་རིགས་404རྩ་བ་ནས་འཇོམས་ཤིང་། ནད་མེད་གཅིག་གི་ལུས་ཀྱི་གཙང་སར་བཏགས་ན་ནད་རིགས་404འགོག་ཐུབ་པར་མ་ཟད། གྲིབ་ངན་ཐམས་ཅད་ཀྱང་གཅིག་གྱུར་དུ་སེལ་ཐུབ། སྨན་རི་དེ་ནི་ཞོ་ཡི་རི་རྩི་ཇི་བཞིན་སྨན་གྱི་རི་རྩི་བྱས་ཏེ་སྨན་ཕབ་ནས་སེམས་ཅན་ཐམས་ཅད་འཆི་བདག་གི་ལག་ནས་ཐར་དུ་བཅུག་ན། ཆོས་མ་བསྒྲུབས་རང་འགྲུབ་ཡིན་པས། གཉིད་ན་སད་ན་གཉིས་ཀར་མར་གྱུར་སེམས་ཅན་ཐམས་ཅད་ལ་ཕན་འདོགས་པར་གྱིས་ཤིག་ཅེས་གསུངས་པ་དང་། སྨན་གྱི་རི་བོ་དམར་སེར་ཞིག་དང་སྨན་དེ་སྡེབ་ཐབས་བྲིས་ཡོད་པའི་ཤོག་བུ་ཞིག་མོ་ལིའི་ཕོ་ཚོད་བཟུང་ཞིང་ལག་ལ་རལ་གྲི་ཐོགས་པའི་བོད་པ་གཞོན་ནུ་དེ་དབྱངས་ཅན་ཁྲོ་མོའི་ལག་ལ་སྤྲད་རྗེས། ཁྱེད་ཀྱིས་ཆོས་བསྒྲུབས་ན་སྨན་གྱིས་སྒྲུབ། འཇིག་རྟེན་སྣང་བར་ཞེ་མ་ཆགས། བོད་ཁ་བ་ཅན་གྱི་ལ་རྒྱ་བཟུང་། ཞེས་གསུངས་པ་དང་ཆབས་ཅིག་ཁ་བསྒྱུར་བྱུང་། ཇོ་མོ་དགེ་བཤེས་ཚང་གི་ཉེ་སྲས་ལྷ་མོ་ལྕགས་ཀྱུ་མ་དང་དཔའ་བོའི་མ་གཉིས་གླུ་འབུམ་གྱི་གམ་དུ་ཡོང་ནས། གླུ་འབུམ་ལགས། དགྲ་གཟུགས་མེད་སྐྱ་ཐོབ་འདེད་སྐབས་ཁྱོད་ཀྱིས་གྲོགས་བྱས་པར་བཀའ་དྲིན་སྟེང་ནས་ཞུ། ཞེས་ཞུ་ཕྱག་རེ་ཕུལ་ཏེ་ལོག་གོ། བྲེ་གདོང་དཀའ་ཐུབ་རྩུབ་པོ་དང་དཀར་མོ་གཡག་གི་གམ་ལ་སོང་སྟེ་ཇོ་མོ་དགེ་བཤེས་ཚང་ཞུས་ཚུལ་བཤད། གླུ་འབུམ་སོགས་ཀྱིས་མཐོང་སྣང་དུ་ཇོ་མོ་དགེ་བཤེས་སོགས་འཇའ་ཚོན་ཞིག་གི་མདུན་བསུས་ཤིང་། སྤྲིན་ཕུང་ཞོ་གསེར་སྤུངས་འདྲ་ཞིག་གི་རྗེས་ནས་བསྐྱོར་ཏེ། རི་བོ་ཧི་མ་ལའི་རི་རྒྱུད་དེད་ནས་རི་ཟམ་ཇོ་མོ་གླང་མའི་གཞོགས་སུ་ཕེབས་སོ། དེ་ནས་གྲུབ་ཆེན་ཧ་རི་གོ་མི་ལ་ལྟ་སྐབས། གྲུབ་ཆེན་ཧ་རི་གོ་མི་ཡང་བྱ་རྡོ་ཐོག་ནས་འཕུར་སོང་བ་ཇི་བཞིན་གར་སོང་ཆ་མེད་དུ་གྱུར་འདུག་ཇོ་མོ་དགེ་བཤེས་ཚང་མིན་ཕྱིན་ངས་ཁྱོད་རང་དབྱངས་ཅན་ཁྲོ་མོ་ཡིན་པ་གཏན་ནས་མ་ཤེས། ཞེས་དཀའ་ཐུབ་རྩུབ་པོ་དགའ་དྲགས་ནས། དབྱངས་ཅན་ཁྲོ་མོའི་ལག་ཟུང་ལ་འཇུས་ཏེ་དཀར་མོ་གཡག་ལ། དཀར་མོ་གཡག་འདི་ངས་ཁྱོད་ལ་བཤད་པའི་ཨ་སྟག་ལྷ་མོ་ལྟ་བུའི་དཔའ་མོ་དབྱངས་ཅན་ཁྲོ་མོ་རེད། ཟེར་བ་དང་། དཀར་མོ་གཡག་ལ་དབྱངས་ཅན་ཁྲོ་མོ་ངོ་སྤྲོད་བྱས། གླུ་འབུམ་གྱིས་དེ་སྐད་ཐོས་པ་ན་གློ་བུར་དུ་གཉིད་ལས་སད་པ་ཇི་བཞིན་རལ་གྲི་སྐར་མ་མེ་བདུན་ལྟག་རྒྱབ་ལ་གཟེབ་སྟེ། དབྱངས་ཅན་ཁྲོ་མོའི་གམ་ལ་སོང་བ་དང་། སེམས་ནས་དབྱངས་ཅན་ཁྲོ་མོ་ནི་དངོས་གནས་ནམ་ཡང་བཤད་དཀའ་བའི་སྤྲིན་ཕུང་ཞིག་དང་མཚུངས། ངས་ཀྱང་མིག་བྱང་ལ་སོང་ཡོད་པའི་ན་ཆུང་དེ་ནི་སུ་ཞིག་ཡིན་ནམ་སྙམ་པ་ལས། དབྱངས་ཅན་ཁྲོ་མོ་ཡིན་པ་ནི་རྒྱུད་ལ་ཡང་དྲན་མ་མྱོང་། ད་ཐེངས་ཡང་ཁོ་མོ་ང་དང་མཉམ་དུ་རང་སྲོག་འབེན་ལ་འཇོག་ཏུ་ཡོང་བ་རེད། ངེད་གཉིས་ཀར་མཚོན་ན་སྐྱིད་ཀྱི་རྟ་བོར་མཉམ་ཞོན་བྱེད་མ་ཐུབ་རུང་། སྡུག་གི་ཁུར་བོ་མཉམ་ཁུར་བྱེད་ཐུབ་པ་རེད། ད་གང་ལྟར་ཀྱང་ས་འདི་རུ་ཁོ་མོ་འཕྲད་པ་ནི་དངོས་གནས་གནམ་གྱི་སྐལ་བྱིན་པ་རེད་སྙམ་སྟེ། དབྱངས་ཅན་ཁྲོ་མོ་ལགས། ཁྱོད་ད་རག་བར་དུ་གང་ལ་སོང་བ་ཡིན། ངེད་ཅག་གིས་ཁྱོད་རང་ཉིན་དཀར་མིག་གིས་བཙལ་བ་དང་མཚན་མོ་སེམས་ཀྱིས་བཙལ་བ་ཡིན། ཞེས་དབྱངས་ཅན་ཁྲོ་མོའི་གམ་གྱི་མི་དར་མ་དེ་ལྟ་བ་ཙམ་བྱས་རྗེས། ང་རང་ཆིག་མིན་ཕྱིན་ཁོ་རང་ཁྱོད་ཀྱི་ཨ་ཕ་དཔལ་ལྡན་གཡུང་དྲུང་ཡིན་སྲིད་ཟེར། དབྱངས་ཅན་ཁྲོས་མས་བདེན་པའི་ཚུལ་དུ་མགོ་བོ་ནང་བཀུག་ཅིག་བྱས་པ་དང་མཉམ་དུ། ཁོ་མོ་ཀླུ་འབུམ་སོགས་དང་བྲལ་ཏེ་སྨན་པ་འཆི་བདག་ཕར་སྤྲོད་ཀྱི་སྐུ་མདུན་དུ་སོང་སྟེ་སྨན་འབྱུང་ཚུལ་དང་། དེ་ནས་རང་ཁྱིམ་དུ་ཕ་མ་གཉིས་ཀར་མཇལ་དུ་སོང་བ་ནས་རྩེའི་ཕོ་བྲང་གི་རྟེན་འགངས་ཆེན་དེ་རྒྱ་གར་གྱི་གྲུབ་ཐོབ་པ་ཞིག་གིས་བརྐུས་སོང་བར་མ་ཟད། ད་དུང་བོད་ལ་བརྙས་བཅོས་བྱས་པའི་གཏམ་ཡང་ཐོས་བྱུང་། བོད་འདི་བྱམས་དང་སྙིང་རྗེ་ལྡན་རུང་འདི་ལྟ་བུའི་བརྙས་བཅོས་སུས་མི་ཐེག་པ་ཞིག་བྱས་ན་ཁ་རོག་གི་སྡོད་སྲོལ་གང་ན་ཡོད་སྙམ་སྟེ། ཁོ་ཕ་བུ་གཉིས་ཀ་རྒྱ་གར་ལ་ཆས་པའི་གནས་ཚུལ་སོགས་ཞིབ་ཏུ་བསྙད་རྗེས། མཐར་གཏུགས་ནས་བཤད་ན་ངེད་ཕ་བུ་གཉིས་ཀ་རྒྱ་གར་ནས་ཕྱིར་ཡོང་ཡོད་པ་ནི་ཁྱོད་ཀླུ་འབུམ་གྱི་དྲིན་ཡིན་ཞེས་བཤད་པ་དང་། ཀླུ་འབུམ་གྱིས་ལུས་ངོས་ལ་ལྟ་ཞིང་། གྲུབ་ཆེན་ཧ་རི་གོ་མིས་ཁྱོད་ལ་རལ་གྲིས་གཙག་བཅག་བྱས་པ་དེ་མི་སྐྱོན་ནམ་ཟེར་བ་ན། ཐམས་ཅད་ཀྱིས་ཀླུ་འབུམ་གྱི་ལུས་ངོས་ལ་བལྟས་ཤིང་། ཀླུ་འབུམ་གྱིས་མི་སྐྱོན་མི་སྐྱོན་ཟེར་བ་དང་། རུམ་ཁ་ཕྱེ་བ་ན་རྨ་ཤུལ་དུ་རྨ་ཤིང་ཚེ་མགོ་ཙམ་རེ་གོན་འདུག། ཐམས་ཅད་ཀྱིས་འདི་ནི་ལྷ་མ་ཡིན་གྱི་ཆོ་འཕྲུལ་ཞིག་མིན་ནམ་སྙམ་སྐབས། ཀླུ་འབུམ་གྱིས་གྲུབ་ཆེན་ཧ་རི་གོ་མིས་ང་ལ་གཙག་བཅག་བྱེད་སྐབས་ངའི་ལུས་སྟེང་གི་གསང་མིག་18་དུས་གཅིག་ལ་ཉིད་དུ་བཅུག་པ་ཡིན་པས་ཁོས་ང་ལ་གནོད་ག་ལ་ཐུབ་ཅེས་བཤད། ཀླུ་འབུམ་གྱིས་དཀའ་ཐུབ་རྩུབ་པོ་ལ་གསང་མིག་ཉིད་བསྩལ་ཏེ་ལྷག་ལུས་མེད་པར་བསླབས་ན་ར། དཀའ་ཐུབ་རྩུབ་པོ་རིག་པ་རྟུལ་བ་ཞིག་ཡིན་པས་གསང་མིག་18་ལས་གསང་མིག་གསུམ་མ་གཏོགས་ཉིད་དུ་འཇུག་མ་ཤེས་པར་གྱུར། གོ་ཐོས་སུ་དེང་སང་མདོ་སྨད་ཡུལ་གྱི་ལྷ་བ་འགས་ཁོག་མཚོན་བཞེས་པ་ནི་དཀའ་ཐུབ་རྩུབ་པོ་ལས་བསླབས་པའི་གསང་མིག་ཉིད་དུ་འཇུག་པའི་གདམས་ངག་དེར་བརྟེན་པ་ཡིན་ཟེར། དཀའ་ཐུབ་རྩུབ་པོས་ཀླུ་འབུམ་ལས་དཔའ་ཡི་རྟིང་མ་ཁས་བླངས་པ་ཇི་བཞིན། རལ་གྲིས་གཙག་བཅག་བྱེད་པ་ནི་སྐྲག་རྒྱག་ར་སྐུལ་རྒྱག་བྱེད་ཚུལ་ཞིག་ཡིན་པས་མི་མང་གི་སྔོན་ལ་ཁྱེར་སྲོལ་ཟིག་གང་ན་ཡོད། བོད་ཁ་བ་ཅན་ན་མཚོན་ན་བུ་ངར་ཡིན་ན་དཔའ་རྒྱག་བྱ་དགོས། དཔའ་རྒྱག་ཟེར་བ་ནི་རལ་གྲིས་འཆར་རྒྱག་བྱས་ནས་མགོ་བོ་ཡོངས་རྫོགས་འབྲེག་འབྲེག་ར་བྲང་ཁ་100་སོ་བྱས་བྱས་བྱེད་དགོས་པ་དེ་ཡིན། ཞེས་བཤད་ཀྱིན་བཤད་ཀྱིན་ཞེ་སྡང་གཏིང་ནས་ལངས་ཏེ། དེ་ནི་གྲུབ་ཆེན་ཞིག་གི་སྤྱོད་པ་ག་ལ་ཡིན། ངས་བལྟས་ན་གྲུབ་ཆེན་ཧ་རི་གོ་མི་ནི་གྲུབ་ཆེན་མ་རེད་སྐྱག་ཆེན་རེད་ཟེར། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ལྕམ་སྲས་གཉིས་ཀ་དྲན་པ་དང་། ཁོ་ལ་མཚོན་ན་ཀླུ་འབུམ་མ་གཏོགས་དཀའ་ཐུབ་རྩུབ་པོ་སོགས་ཁ་བརྡ་མེད་པས། ཨ་རོ་ཚོ། གཉེན་ཡུན་རིང་ན་རྨི་ལམ་མང་བ་དང་མགྲོན་ཡུན་རིང་ན་ལམ་བཀག་མང་ཟེར་བས། འུ་ཅག་རིམ་པར་ལམ་ལ་ཆས་ཞེས་བཤད་པ་ན། ཐམས་ཅད་ཀྱིས་ལགས་སོ་ཞེས་མཛེས་ལ་ཉག་གི་བསང་ཁྲིའི་སྟེང་དུ་བསང་ཨ་སྔོན་དབྱིངས་ལ་ཁྱབ་པ་ཞིག་བཏང་བྱུང་། རང་རང་ས་ནས་ས་དེའི་ས་བདག་དང་ས་དེའི་གནས་བདག་ལ་སྐུལ་བ་བསམ་གྱིས་མི་ཁྱབ་པ་ཞིག་བྱས་རྗེས་ལམ་བྲོ་བསྲེས་ཤིང་ལམ་ལ་ཆས་སོ། སྲས་མོ་འབུམ་སྐྱིད་ཀྱིས་ལྷ་ས་ནས་རང་གི་ཕ་རྒན་དགྲ་འདུལ་དབང་ཕྱུག་དང་ཀླུ་འབུམ་ཡོང་སའི་གཞུང་ལམ་ལ་མིག་མཐིལ་རྡོ་རེག་བར་དུ་ལྟ་ཞིང་། ཉིན་དཀར་སྐྱ་ཀ་ཨེ་གྲག་ལ་ཉན་པ་དང་མཚན་མོ་སྒྲོལ་མའི་གདོང་རིས་ལ་མེ་ཏོག་ཨེ་བཞད་དང་རྨི་ལམ་ཡག་པ་ཞིག་རྨིས་པར་བཤད་པ་གཏོང་བཞིན་བསྡད། དུས་ཚོད་ནི་རྟ་སྲབ་མེད་ཅིག་དང་མཚུངས་པར་ཁལ་ཁལ་གྱིས་འདས་སོང་། སྡེ་བ་གཞུང་གིས་མི་མངགས་ཏེ་རྩིས་དཔོན་དགྲ་འདུལ་དབང་ཕྱུག་སླེབས་ཨེ་ཡོང་ཞེས་འདྲི་བ་ནི་ཉི་མ་རེ་རེའི་ཆོ་ག་ཞིག་ཏུ་གྱུར། ལོ་སར་15་ཡང་འདས་སོང་། གཞན་ལ་མཚོན་ན་ལོ་སར་ནང་དུ་གླུ་ལེན་གར་རྩེད་བྱས་ཏེ་སྐྱིད་ཀྱི་འཚོ་བ་རོལ་འགོ་བརྩམས་པ་དང་། ལྷ་ལྕམ་ཀུན་མེད་མ་བུ་གཉིས་ལ་མཚོན་ན་མགོ་ལ་ཤུར་སྡུག་ཡོང་བ་ཇི་བཞིན་ཁང་བའི་ནང་དུ་འཛུལ་ནས་བསྡད། མཚམས་ལན་རེ་ཁ་ལག་མི་བཀྲུ་བ་དང་སྐྲ་ཡང་མི་བྱེད་པར་འདང་རྒྱག་གི་ནང་དུ་ལྷུང་བ་ཡིན། རྒྱ་གར་ནི་བདུད་རི་ཧ་ཤང་གི་ས་ཆ་ཡིན་པས་ས་དེ་ན་གཅན་གཟན་ར་དུག་སྦྲུལ་མི་མ་ཡིན་སོགས་ཡོད་སྲིད། རྩིས་དཔོན་དགྲ་འདུལ་དབང་ཕྱུག་དང་ཀླུ་འབུམ་ས་དེ་ནས་ཐར་རམ། གྲུབ་ཐོབ་དྷ་ར་རྡོ་རྗེའི་ལག་ནས་རྟེན་འགངས་ཆེན་དེ་ལོན་ནམ། གལ་ཏེ་མ་ལོན་ན་ཅི་བྱ། གལ་ཏེ་མ་ལོན་ན་ཅི་བྱ་སྙམ་སྟེ་ཟས་མི་འགྲོ་བ་དང་གཉིད་མི་ཁུག་པའི་གནས་སུ་ལྷུང་འདུག། ཀླུ་འབུམ་སོགས་ཀྱིས་རྐང་མགྱོགས་བསྒྲུབས་ཏེ་མཛེས་ལ་ཉག་ཁ་ནས་མར་གྲོ་མོར་བབས་པ་དང་། གྲོ་མོ་ནས་རྒྱང་རྩེ་དང་ལྷོ་ཁ་བརྒྱུད་དེ་ལྷ་སར་མདའ་འཕངས་པ་བཞིན་དུ་སོང་། མི་ལ་བསམ་ཤེས་རྒྱུ་ཡོད་ཟེར་བ་དེ་ངོ་མས་བདེན་འདུག། དབྱངས་ཅན་ཁྲོས་མས་ཀླུ་འབུམ་ནི་སྲས་མོ་འབུམ་སྐྱིད་ལ་ཡིད་འཐད་བྱུང་བ་དང་། སྲས་མོ་འབུམ་སྐྱིད་ཀྱི་ཆེད་དུ་རབ་ཏུ་བྱུང་བ་སོགས་ཤེས་རྗེས་བསམ་པ་རྩེ་གཅིག་གིས་རྨད་བྱུང་བ་ཡིན། ད་ཐེངས་ཀླུ་འབུམ་དང་རྩིས་དཔོན་དགྲ་འདུལ་དབང་ཕྱུག་གཉིས་ཆབས་ཅིག་ཏུ་རྒྱ་གར་ལ་ཡོང་ལུགས་ལ་བལྟས་ན། རྟེན་འགངས་ཆེན་དེ་སྡེ་བ་གཞུང་ལ་སྤྲད་རྗེས་ཀླུ་འབུམ་གྲྭ་ལོག་བྱས་ནས། རྩིས་དཔོན་དགྲ་འདུལ་དབང་ཕྱུག་ཚང་གི་མག་པ་བྱེད་སྲིད། ད་གང་ལྟར་ཀྱང་རང་ལ་མི་ཐོབ་པ་ཞིག་བཙལ་ཀྱང་ཐོབ་མི་སྲིད་སྙམ་སྟེ་ལམ་བར་ནས་ཀླུ་འབུམ་ལ་ཁ་ཡང་མ་གྲགས། ཁྱད་པར་དུ་ཇོ་མོ་དགེ་བཤེས་ཚང་གིས་འཇིག་རྟེན་སྣང་བར་ཞེ་མ་ཆགས་ཞེས་གསུངས་པ་ནི་ལུང་བསྟན་ཞིག་རེད་འདོད་དེ་སོང་། ཕོ་བློ་མང་གིས་དོན་མི་འགྲུབ་ཟེར་བ་ནི་ཅི་མ་བདེན། རྩིས་དཔོན་དགྲ་འདུལ་དབང་ཕྱུག་གི་སེམས་ལྷོད་ལ་བབས་པ་དང་རྟེན་འགངས་ཆེན་འདི་ལག་ལ་འབྱོར་ཡང་ལོན་ངོ་མ་ནི་ཀླུ་འབུམ་གྱིས་ལོན་པ་ཡིན་པས་སྡེ་བ་གཞུང་ལ་ཇི་ལྟར་བཤད་སྙམ་བཞིན་སོང་། དངོས་གནས་ནམ་ཚོད་ཞ་ཕོས་བཟུང་ཡང་དགེ་ཁ་བོང་བུས་ཁྱེར་ན་འདོད་འདུག། བཀྲ་གདོང་ནི་དཀའ་ཐུབ་རྩུབ་པོ་དང་དཀར་མོ་གཡག་གཉིས་ཀྱིས་རང་གི་ཁ་མ་ལོང་བར་རྒྱ་གར་དུ་ཕྱིན་པ་ལ་ཚིག་པ་ཟ་ན་ཡང་། བོད་ཁ་བ་ཅན་གྱི་ལ་རྒྱའི་ཆེད་དུ་རྒྱ་གར་ལ་རྟེན་འགངས་ཆེན་དེ་བསུ་རུ་འགྱོ་ཕོད་ན་དངོས་གནས་མི་རུས་པ་ཅན་གཉིས་རེད་སྙམ་སྟེ་སེམས་ལ་སྨྲ་མི་ཤེས་པའི་དགའ་སྤྲོ་ཞིག་སྐྱེས་བྱུང་། དེའི་ཕྱི་ཉིན་གྱི་ནམ་ལངས་ཁ་ཞིག་ལ་ཁོ་ཚོ་ལྷ་སར་སླེབས་བྱུང་། ལྷ་སའི་སྲང་མདོ་ཞིག་ནས་ཁོ་ཚོ་རང་རང་གི་སྡོད་གནས་སུ་ལོག། རྩིས་དཔོན་དགྲ་འདུལ་དབང་ཕྱུག་དང་ཀླུ་འབུམ་གཉིས་རྩིས་དཔོན་ཚང་གི་སྒོ་ཁར་སླེབས་ཏེ་སྒོ་བརྡུངས་པ་དང་། གཡོག་པོ་ཞིག་སྒོ་ཕྱེས། ཁོ་གཉིས་ཀ་ཁྱིམ་ལ་སོང་བ་ན་ལྷ་ལྕམ་ཀུན་མེད་མ་བུ་གཉིས་དགའ་དྲགས་ཏེ་ལྭ་བ་གྱོན་ཞོར་དུ་རྐང་རྗེན་ལ་ཁོ་གཉིས་ཀྱི་མདུན་དུ་སླེབས་བྱུང་། ཁོ་ཚོས་རྟེན་འགངས་ཆེན་ཇི་ལྟར་ལོན་པའི་གནས་ཚུལ་ཙམ་ལབ་གླེང་བྱེད་ཞོར་དུ་ཁ་ཟས་འགྲངས་ཚད་ཅིག་ཟོས་རྗེས་རང་རང་ས་ནས་ངལ་གསོས་པ་རེད། ཀླུ་འབུམ་ནི་རྨི་ལམ་གྱི་ཞིང་ཁམས་ནས་སད་བྱུང་། ཉི་འོད་སེར་ལམ་མེ་སྒེའུ་ཁུང་ལས་ཁོའི་ལུས་སྟེང་ལ་འཕྲོས་འདུག། ཁོས་རང་གི་མིག་ཟུང་ཕུར་ཕུར་འགའ་བྱས་ཏེ་ཡར་ལངས་པ་དང་། སྒེའུ་ཁུང་གི་དྲ་མ་ཕྱེས་པ་ན། ཁོ་རང་ཉི་འོད་ཀྱི་ཀློང་དུ་འཁྲིས་སུ་ཞུགས་པ་ཇི་བཞིན་ལུས་ཧྲིལ་བོ་དྲོད་ལམ་ལམ་དུ་འགྱུར། དེ་ནས་དྭངས་ཤིང་གསལ་བའི་མཁའ་དབུགས་ལན་གསུམ་འབྱིན་རྔུབ་བྱེད་པ་ན། བདེ་བ་སྨྲ་མི་ཤེས་པ་ཞིག་རྒྱུ་མའི་ཕྱི་ཚང་གི་སྟེང་ནས་ཀླད་པའི་སྤྱི་གཙུག་ལ་ཟུག་བྱུང་། དེ་ནས་ཁོས་བཙན་ཐབས་སུ་གཏུམ་མོར་བསྒོམས་ནས་ལུས་ཀྱི་ངལ་དུབ་རྩ་བ་ནས་གསོ་དགོས་སྙམ་སྟེ། མལ་ཁྲིའི་སྟེང་དུ་བུད་ནས་ལུས་ཀྱི་འཕྲུལ་འཁོར་ཙོག་པུར་བསྡད་པ་དང་། སྟོད་ལུང་མར་བར་མ་རུ་མནན། བར་མ་རུ་གནས་པའི་འོག་རླུང་ཡར་འཐེན། ལུས་སྟོད་དུ་འཚང་བའི་འོག་རླུང་ཐུབ་ཚད་ལན་གསུམ་ཕྱིར་ཕུད། དེ་ནས་སྐ་རགས་བཅིངས་མཚམས་ནས་རླུང་ལན་གསུམ་མར་མནན། རླུང་མི་ཐུབ་པའི་དུས་ན་གཡས་སྐོར་བྱས་ཏེ་ཡར་འཐེན། རྩ་ཉི་མ་དང་ཟླ་བ་གཉིས་གཏུམ་མོའི་ཁ་གཏད་དུ་གནས་སུ་བཅུག། དེ་ནས་གཏུམ་མོ་ཡེ་ཤེས་ཀྱི་མེ་ཆེན་པོ་ཁོལ་མོ་བརྒྱབ་པ་ཇི་བཞིན་དམར་དབུ་དབུ་དུ་འབར་བྱུང་། བཙན་ཐབས་སུ་བཏབ་པའི་གཏུམ་མོ་ནི་རི་ཁྲོད་པ་ལ་སོགས་པས་གནས་དབེན་པར་གཏུམ་མོ་མེ་དྲོད་བསྒོམས་དུས་དྲོད་བཙན་ཐབས་ཀྱིས་སྐྱེ་རུ་འཇུག་པ་དེ་ཡིན། དེར་རླུང་དཀར་ཡོལ་ཁ་སྦྱོར་གྱི་གདམས་ངག་ཟེར་ལ། ཕྱག་རྒྱ་བཞིའི་ཁྲིད་ཀྱིས་ཀྱང་འབོད། གཏུམ་མོ་ལྟ་བུ་ལ་མཚོན་ན་གཏུམ་མོར་བསྒོམ་པ་དེ་ལས་ཀྱི་ཕྱག་རྒྱ་དང་། དེ་ལ་བརྟེན་ནས་བདེ་བ་སྐྱེ་བ་དེ་ཆོས་ཀྱི་ཕྱག་རྒྱ། བདེ་བ་ལ་མ་ཞེན་པ་དེ་དམ་ཚིག་གི་ཕྱག་རྒྱ། རང་བྱུང་ལྷན་ཅིག་སྐྱེས་པ་དེ་ཡེ་ཤེས་མངོན་དུ་འགྱུར་བའི་ཕྱག་རྒྱ་བཅས་ཡིན། དེའི་ནང་ནས་བསྲུང་བྱ་ནི་དམ་ཚིག་གི་ཕྱག་རྒྱ་ཡིན་ནོ། དུས་ཚོད་ཅི་ཙམ་འགོར་བ་མ་ཤེས། མཚམས་ཤིག་ལ་སྒོ་ཐག་ཐག་ཐག་གིས་ལན་གསུམ་བརྡུངས་བྱུང་། ཀླུ་འབུམ་གྱིས་སྐད་ཅིག་དེ་ཉིད་ལ་ཡེ་ཤེས་ཀྱི་མེ་བསྡུས་ཤིང་། སྟོད་ལུང་འོག་རླུང་ལ་སོགས་རང་རང་གི་སར་གནས་སུ་བཅུག་རྗེས། རིམ་པར་ཡར་ལངས་ཏེ་སྒོ་ཕྱེས། ཨ་ཕ་ལུས་ཐང་ཆད་དྲགས་པས་ད་དུང་ཉལ་འདུག། ཁྱོད་རང་ད་ནང་ཞིག་ནས་ཡར་ལངས་ན་ལུས་ཕུང་གིས་ལྕོགས་སམ་ཞེས་སྲས་མོ་འབུམ་སྐྱིད་འཛུམ་དང་བཅས་ནང་ལ་སླེབས་བྱུང་། ཀླུ་འབུམ་གྱིས། ང་ལ་མཚོན་ན་འདི་ལྟ་བུའི་ངལ་དུབ་ནི་རྩམ་པ་ཟ་ཟ་བྱེད་བཞིན་ཡོད་པས་སྐྱོན་མི་འདུག། སྐྱོན་མི་འདུག་ཞེས་སྲས་མོ་འབུམ་སྐྱིད་ནང་ལ་བསུས་བྱུང་། དེ་རིང་ནི་ལོ་སར་གྱི་སྔ་མ་ཡིན་པས་འུ་ཅག་རྟ་རྒྱུག་ལ་ལྟད་མོ་ལྟ་རུ་འགྲོ་ཞེས་སྲས་མོ་འབུམ་སྐྱིད་ཀྱིས་ཤུགས་རིང་ཞིག་ཕྱུང་བྱུང་། ད་ཐེངས་བོད་ཁ་བ་ཅན་གྱི་རྟེན་འགངས་ཆེན་ཕྱིར་ལོན་པ་ནི་ཁྱོད་ཀླུ་འབུམ་གྱི་སྐུ་དྲིན་ཡིན་པས། ངས་ཕ་མ་གཉིས་ཀྱི་ཚབ་བྱས་ཏེ་ཁྱོད་ལ་གུས་ཕྱག་ཅིག་འབུལ་ཟེར་བ་དང་། པིས་ཙིག་བྱེད་གྲབས་བྱས་པ་ན་ཀླུ་འབུམ་གྱིས་མྱུར་དུ་ཁོ་མོ་བསྐྱོར་ཏེ་ཕྱག་འཚལ་དུ་མ་བཅུག། ད་བཟའ་ཟླ་གཉིས་ཀྱིས་ཕན་ཚུན་ལ་དེ་འདྲའི་སྐུ་དྲིན་ཞུ་སྲོལ་གང་ན་ཡོད་ཅེས་ཀླུ་འབུམ་གྱིས་དོགས་འདོད་ཀྱང་། སེར་སྣ་སྐྱེས་འདྲའི་ཆུ་སྐྱེས་པད་མ་ལྟ་བུའི་སྲས་མོ་འབུམ་སྐྱིད་ལ་མིག་ཟུང་གཡུ་སྦྲང་ལྟ་བུ་དེས་གཡོ་བ་མེད་པར་ཕུར་ཚུགས་སུ་བལྟས་ཤིང་། སྲས་མོ་འབུམ་སྐྱིད་ཀྱིས་དར་གོས་དང་མཚུངས་པའི་ལག་ཟུང་ལ་འཇུས་པ་ན། སྲས་མོ་འབུམ་སྐྱིད་ཀྱིས་མགོ་བོ་དུང་དཀར་སྨད་ཅིང་མཁུར་ཚོས་སྨིན་ཟིན་པའི་བུམ་པ་ཇི་བཞིན་དམར་ཤིག་གེར་འགྱུར། ཁོག་གཉིས་ཀྱི་བརླ་ནི་འདོད་ལྡན་གྱི་ཞིང་དུ་འཁྱམས་ཤིང་། སྙིང་ཁུ་ཚུར་འདྲ་བ་གཉིས་ཀྱི་ལྡིང་ཚད་ཇེ་མགྱོགས་སུ་འགྲོ་བཞིན་ཡོད་པའི་མོད་ལ། སྲས་མོ་ལགས། སྲས་མོ་ལགས། ཞེས་ལྷ་ལྕམ་ཀུ་མུད་སྒྲོལ་མས་སྐད་བརྒྱབ་ནས་སྲས་མོ་འབུམ་སྐྱིད་བོས་བྱུང་། ང་ཡོང་གི་ཡོད། ཅེས་སྲས་མོ་འབུམ་སྐྱིད་ཀྱིས་དེ་སྐད་བཤད་པ་དང་ཀླུ་འབུམ་དང་མཉམ་དུ་ཁྱིམ་ལ་སླེབས། ལྷ་ལྕམ་ཀུ་མུད་ཀྱིས་ཀླུ་འབུམ་མཐོང་བ་ན། ཁྱོད་རང་ལངས་བྱུང་ངམ། དངོས་གནས་གསར་ལོ་ཉུང་ཡིན་པས་སྐྱེ་དཔོན་ནི་ད་དུང་ཤི་ཉལ་རོ་ཉལ་བྱས་འདུག་ཟེར། ཀླུ་འབུམ་གྱིས་ཁ་ལག་བཀྲུས་ཤིང་ལྭ་བ་སོ་མ་གོན། དེ་ནས་ནང་རྫས་བཅད་རྗེས་སྲས་མོ་འབུམ་སྐྱིད་དང་མཉམ་དུ་ལྷ་སའི་གླིང་དུ་བྱམས་པ་གླིང་སྐོར་ལྟ་རུ་སོང་། ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ཡོང་ཆུ་སོང་བས་བྱམས་པ་གླིང་སྐོར་མཇལ་མ་ཐུབ། སྐབས་དེར་རྟ་རྒྱུག་འགྲན་བསྡུར་གྱི་འགོ་བརྩམས་བྱུང་། རྟ་རྒྱུག་ཅེས་པ་ནི་དངོས་གནས་རྟ་ཁོ་ན་འགྲན་བསྡུར་བྱེད་པའི་རྟ་རྒྱུག་འགྲན་བསྡུར་ཞིག་མ་རེད། རྟ་མང་བོ་འབྲས་སྤུངས་དགོན་པའི་གཡས་ལོགས་ནས་ལྷ་ས་གྲོང་ཁྱེར་ལ་རྒྱུག་ཏུ་འཇུག་པ་དང་། དེ་ནས་ལྷ་ས་གྲོང་ཁྱེར་བརྒྱུད་དེ་གླིང་ག་ཞིག་ལ་རྒྱུག་ཏུ་འཇུག་དགོས། རྟ་ཆས་བརྗེས་ན་རྟ་འདེད་མཁན་གྱི་རྟ་མི་འགའ་ཡོད། རྟ་རྒྱུག་བྱས་རྗེས་མི་རྣམས་རྟ་རྒྱུག་སའི་ལམ་དེ་བརྒྱུད་ནས་རྒྱུག་རེས་བྱེད་འགོ་བརྩམས། ཁྱེའུ་ཆུང་ཆུང་ཞིག་ཀྱང་རྒྱུག་རེས་བྱེད་པའི་མི་ཚོགས་ཀྱི་རྗེས་སྙེག་ནས་རྒྱུག་བཞིན་པས་ན་དངོས་གནས་དགོད་བྲོ་བ་ཞིག་ཡིན་པས། ལྟད་མོ་བ་རྣམས་ཧབ་ཆ་དེར་བགད་བྱུང་། ཡང་བུད་མེད་རྒྱབ་ལ་ཁྱེའུ་འཁུར་བ་ཞིག་གིས་གཞུང་ལམ་བརྒལ་སྐབས་ས་ལ་འགྱེལ་བ་དང་། དེ་ནས་གོག་ལངས་ཤིག་བྱས་ནས་ཡར་ལངས་པ་ན་ཐམས་ཅད་དེར་བགད་བྱུང་། མི་རྣམས་ཤིན་ཏུ་དགའ་སྟེ་ཧ་ཅང་དགོད་སླ་བ་ཞིག་ཏུ་གྱུར་འདུག། དེའི་འཕྲོ་རྡོ་གཅོག་འགོ་བརྩམས། རྡོ་དེ་ནི་མི་གཅིག་གིས་མ་གཏོགས་འགྱོག་མ་ཐུབ། དེ་ནས་འཇུ་རེས་རྒྱག་འགོ་བརྩམས། འགྲན་བསྡུར་འདི་དག་ནི་སྙིང་རུས་ཀྱི་འགྲན་བསྡུར་ཞིག་རེད། མི་རྒྱུག་དང་རྟ་རྒྱུག་གིས་མགྱོགས་ཚད་མཚོན་པ་དང་། རྡོ་འགྱོག་དང་འཇུ་རེས་རྒྱག་པ་དེས་སྟོབས་ཤུགས་མཚོན་པ་ཡིན། ཕྱི་དྲོ་ཉི་མ་ནུབ་ལ་བཞུད་སྐབས་ལྟད་མོ་བ་ཐམས་ཅད་ཀྱིས་མ་ཎི་དབྱངས་སུ་གྱེར་བཞིན་རང་རང་གི་ཁྱིམ་ལ་ལོག་སྐབས། མི་ཞིག་གིས་ཀླུ་འབུམ་གྱི་ཕུ་ཐུང་ལ་འཇུས་ཏེ། ཁྱོད་གྲྭ་བ་ཞིག་གི་ཞྭ་ལྭ་གོན་དོན་ཅི་ཡིན་ཞེས་དྲིས་བྱུང་། ཀླུ་འབུམ་གྱིས་ཁ་ཕྱིར་བསྐོར་ཏེ་བལྟས་པ་ན། དེ་ནི་སྐྲ་ལ་ནུབ་ཡོད་པའི་བསམ་བློ་འབུམ་ཐུང་རེད། ཀླུ་འབུམ་ནི་དགའ་དྲགས་ཏེ་བསམ་བློ་འབུམ་ཐུང་གི་ལག་པར་འཇུས་ནས་ཡང་ཡང་དཀྲུགས་པ་དང་། རྩེ་ཕོ་བྲང་ན་བཞུགས་པའི་བོད་ཀྱི་རྟེན་འགངས་ཆེན་རྒྱ་གར་གྱི་གྲུབ་ཐོབ་པ་དྷ་ར་ཏོ་ཙིའི་སྐུ་ནས་ཁྱེར་ཚུལ་དང་། རྩེ་དཔོན་དགྲ་འདུལ་དབང་ཕྱུག་རམ་མདར་གཏམ་དུ་ཡོང་ཚུལ། ཁོས་སྡོམ་པ་མཐའ་དག་གནས་ཆུང་ལ་བཅོལ་ཚུལ། རྒྱ་གར་ལ་སོང་ནས་གྲུབ་ཐོབ་དྷ་ར་ཏོ་ཙི་བསྒྲལ་ཚུལ། ཕྱིར་བོད་ཡུལ་དུ་ལོག་སྐབས་སུ་ཇོ་མོ་དགེ་བཤེས་ཚང་ལ་མཇལ་ཚུལ་སོགས་གཅིག་གཅིག་གཉིས་གཉིས་བྱས་ནས་བཤད་ཞོར་དུ་སོང་བ་ན། ཀླུ་འབུམ་དང་བསམ་བློ་འབུམ་ཐུང་། སྲས་མོ་འབུམ་སྐྱིད་སོགས་ལྷ་སའི་ཞིང་མཐའ་ལ་སླེབས། བསམ་བློ་འབུམ་ཐུང་གིས། ཁྱོད་འདི་དངོས་གནས་གཞི་བདག་གི་འཁོར་ན་སྐྱེས་ཡོད་པ་ཇི་བཞིན། ཉིན་རེ་ལྕགས་ཀྱི་བླ་རེ་དང་ལྕགས་ཀྱི་ལྷམ་རེ་ཆད་དུ་འཇུག་གིན་ཡོད་པ་ནི། དཔའ་རྟགས་རྒྱ་གར་ཡུལ་དུ་བཞག། སྙན་གྲགས་སྒང་བ་བོད་ལ་ཁྱབ་པའི་ལས་དོན་ཞིག་རེད། ད་ཐེངས་ཀྱང་སེམས་ཅན་གྱི་ཆེད་དུ་དཔའ་རྟགས་འཛམ་བུ་གླིང་ལ་གྲགས་དུ་འཇུག་པའི་ལས་དོན་ཞིག་ཡོད་འདུག་ཅེས་གབ་སྦས་ཤིག་བྱས་ནས་གཏམ་དེ་གླེང་བྱུང་། ང་ལ་མཚོན་ན་ཆུ་ཡི་ལྦུ་བ་ལྟ་བུའི་མཚན་སྙན་གྲགས་ཀྱིས་ཅི་བྱེད། ངའི་འདོད་པ་ནི་གྲྭ་ལོག་བྱས་ཏེ་སྲས་མོ་འབུམ་སྐྱིད་དང་མཉམ་དུ་མཚན་མོ་ཕན་ཚུན་གྱི་སྐེད་པ་དཀྲུག་པ་དང་། ཉིན་དཀར་ཕན་ཚུན་གྱི་རྨི་ལམ་བཤད་བཞིན་མི་ཚེ་བསྐྱལ་རྒྱུ་དེ་ཡིན། ཞེས་ཀླུ་འབུམ་གྱིས་དེ་སྐད་བཤད་ཞོར་དུ་སྲས་མོ་འབུམ་སྐྱིད་ཀྱི་ངོ་ལ་བལྟས། བསམ་བློ་འབུམ་ཐུང་གིས། ཁྱོད་སོང་བའི་མི་དེ་རིག་ན་མ་གཏོགས་ངས་བཤད་ན་ཁྱོད་ཀྱི་རྣར་འགྲོ་མི་སྲིད། འགྱོ། འུ་ཅག་གཡང་ཆེའི་ཆང་ཁང་དུ་སོང་ནས་སོས་དལ་དལ་བྱས་ནས་ཁ་བརྡ་ཟིག་བྱེད་ཟེར་བ་དང་། ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་གཡང་ཆེའི་ཆང་ཁང་དུ་ཁྲིད། ཀླུ་འབུམ་དང་སྲས་མོ་འབུམ་སྐྱིད་གཉིས་ཀྱིས་ཅི་ཡིན་ཆ་མ་འཚལ་བར་བསམ་བློ་འབུམ་ཐུང་གི་རྗེས་བསྙེགས་ཏེ་གཡང་ཆུའི་ཁྱིམ་ཁང་དུ་སླེབས་པ་ན། མཐོང་ལམ་དུ་མངོན་པ་ནི་རྡོ་སྟེགས་སྟེང་ན་ཤ་རིད་ཅིང་གཡས་རྐང་ལས་མེད་པའི་རྒྱ་སྤྲང་ཞིག་བསྡད་འདུག་རྒྱ་སྤྲང་དེས་ཀླུ་འབུམ་མཐོང་བ་དང་ལྐོག་ལ་ལྷུང་བའི་མིག་ཟུང་ལས་འོད་སྣང་ཞིག་མངོན་ཏེ། ཀླུ་འབུམ་ལགས། ཁྱོད་ཀྱིས་ང་མི་ཤེས་སམ་ཟེར། ཀླུ་འབུམ་གྱིས་སྐད་ལ་བལྟས་ནས་ད་གཟོད་ཤེས་བྱུང་། རྒྱ་སྤྲང་དེ་ནི་ཟི་ལིང་ཨམ་བན་གྱི་དྲག་རྩལ་མཁན་པོ་སྟེ་ཐེན་ཆང་ཟེར་བ་དེ་རེད། ཐེན་ཆང་གིས་ཀླུ་འབུམ་མཐོང་བ་དང་། ཁྱོད་ཀྱིས་ང་མི་ཤེས་སམ་ཞེས་མིག་ཟུང་དུ་མཆི་མ་གོ་རོ་རོ་འཁོར་བྱུང་། དེ་ནས་ལག་རྟེན་ལ་འཁེན་ནས་ཡར་ལངས་གྲབས་བྱས་ཙ་ན། ཀླུ་འབུམ་གྱིས་ཁོའི་ཕྲག་མགོ་ནས་མར་མནན་ཏེ་ལངས་དུ་མ་བཅུག་ཀླུ་འབུམ་གྱི་གདོང་ལ་ཡ་མཚན་སྨྲ་མི་ཤེས་པ་ཞིག་མངོན་ཏེ། ཕུ་བོ་ཐེན་ཆང་ལགས། ཁྱོད་ལ་ཅི་བྱུང་སོང་། ཞེས་ཐེན་ཆང་གི་རྐང་གཡས་ལ་ཕར་ཚུགས་སུ་བལྟས། ཐེན་ཆང་གིས་ཀླུ་འབུམ་སོགས་རྐུབ་སྟེགས་སྟེང་དུ་བསྡད་རྗེས། ད་རྐང་བའི་ལོ་རབས་མ་བཤད། རྐང་བའི་ལོ་རབས་བཤད་ན། མིག་ལ་མིག་ཆུ་ར་སེམས་མ་སེམས་ཆུ་ལས་མི་འདུག་ཀླུ་འབུམ་ལགས། ཁྱོད་ཀྱིས་བཀྲ་ཤིས་འཁྱིལ་བའི་དགོན་པའི་ཨར་སྔ་ལས་བྱས། ཨར་སྔའི་དྲག་རྩལ་གྱི་བླ་མ་ནི་རྒྱ་ནག་ཧྲོ་ལིན་སི་དགོན་པའི་ཁྲི་བ་སྟེ་ཧ་ཤང་ཐུང་ཧུའེ་ཚང་རེད། ཐུང་ཧུའེ་ཡིས་ཁྱོད་ཀྱིས་ཁོའི་སྲས་ཀྱི་ཐུ་བོ་ཨར་སྔ་སྒྲོལ་བ་ཤེས་རྗེས་ཞེ་སྡང་གི་མེ་ལྕེ་དྲག་ཏུ་འབར་ཏེ། མདོ་སྨད་ལ་ཐུགས་སྲས་འགའ་མངགས་ནས་ཁྱོད་རང་བཙལ་དུ་ཡོང་། ཁྱོད་རང་ཇི་ལྟར་བཙལ་ཡང་ལག་ལ་མ་ཆུད་པ་ན། ཡར་མར་ལ་རྩད་བཅད་དེ་འུ་གཉིས་ཀྱི་མནའ་བཅད་བསྒྲིགས་ཡོད་པ་ཤེས་བྱུང་། དེ་ནས་ཉིན་ཞིག་གི་སྔ་མོ་ཧ་ཤང་ཐུང་ཧུའེ་ཐུགས་སྲས་ཏེ་ཤུགས་ལྡན་སྤུན་བཞི་ཡོང་ནས་ང་ལ་ཁྱོད་ཀྱི་གནས་ཚུལ་དྲིས་བྱུང་། ངས་ཨ་ལན་མ་བྱིན་པ་ན་ཁོས་རྟིང་ནས་ཁྲིད་དེ། ཁྱོད་རང་འདི་འདྲའི་ངར་བ་ཞིག་ཡིན་ན། དོ་དགོང་ལྷ་ཟླ་དཀར་བོ་ཤར་བ་དང་ཁྲོ་སྐུ་དགོན་པའི་འདབས་རོལ་གྱི་ཙོང་ཆུའི་འགྲམ་ཁར་ཤོག་ཁྱོད་རང་མི་ཡོང་ན་ཕྱིན་ཆད་ངན་གསོད་ཁྱི་མི་ཐུབ་པ་ཞིག་མི་བྱེད་ན་དཀོན་མཆོག་གསུམ་ཞེས་ཚིག་རྟིང་མནའ་ཡིས་མནན་ཏེ་བུད་སོང་། སྤྱིར་ཧྲོ་ལིན་སི་དགོན་པ་ནི་རྒྱ་ནག་གི་དྲག་རྩལ་གྱི་འབྱུང་གནས་ཤིག་ཡིན་པས། དེར་འགྲན་ཕོད་པའི་མི་ཞིག་ཡོད་མི་སྲིད། ངས་ཀྱང་ཨམ་བན་ལ་གནས་ཚུལ་དེ་ཡར་ཞུ་བྱས་ནས་ཧྲོ་ལིན་སི་དགོན་པར་ཁ་མི་སློང་བའི་ཆེད་དུ་དུས་བཅད་ལྟར་ཙོང་ཆུའི་འགྲམ་ཁར་མ་སོང་བ་མ་ཟད། གནས་མལ་ཡང་དམག་སྒར་གྱི་ནང་རོལ་ལ་སྤར་ཏེ་བསྡད་པ་ན། ལོ་ཕྱེད་ཙམ་ལ་དྲག་འགུལ་ཅི་ཡང་མ་བྱུང་བར་གྱུར། དེ་ནས་ཉིན་ཞིག་གི་མཚན་གུང་ལ་མི་གཉིས་ངའི་མལ་ཁང་དུ་ཡོང་བ་དང་། ངའི་ཉ་ཆང་ཟངས་མིག་མནན་ཏེ་ང་རང་དམག་སྒར་གྱི་ཕྱི་རོལ་དུ་ཁུར་སོང་། མི་དེ་གཉིས་ཀྱིས་ང་རང་རྒྱ་ནག་ལྷ་ཁང་ཞིག་གི་ནང་ལ་ཁུར་ཏེ་ཐང་ལ་འཕངས་པ་དང་། ཉ་ཆང་ཟངས་མིག་དེ་མནན་པ་ན་ང་རང་ད་གཟོད་ཡར་ལངས་ཐུབ་སོང་། ང་ལ་སེམས་ཁྲོ་གཏིང་ནས་ལངས་ཏེ། ཁྱེད་ཅག་གིས་མི་གཉོམ་ཆུང་ལ་འདི་འདྲའི་ཐུབ་ཚོད་བྱེད་དོན་ཅི་ཡིན་ཞེས་བཤད་པ་ན། ལྷ་སྐུའི་ལྟག་རྒྱབ་ནས་མི་གཉིས་ཀྱིས་ཧབ་ཆ་ཨུ་ཀ་དགོད་འདྲ་ཞིག་རྒྱབ་ཞོར་དུ་སྒྲོན་མེ་བཀར་བྱུང་། ངའི་མིག་ལམ་དུ་མངོན་པ་ནི་ཤུགས་ལྡན་སྤུན་བཞི་རེད། ཤུགས་ལྡན་ཧ་ལ་ཧང་གིས། ཁྱོད་འདི་གཙོ་བོ་བྱས་ནས་ཡར་ར་བཞག་ན། གཙོ་རྒྱུ་ཁུར་ནས་ཐུར་ལ་འགྲོ་གི། ད་བུ་ངར་ན་དཔའ་ངོམ་ཟེར། ཤུགས་ལྡན་ཆུ་ཁ་ར་སས། སྤྱིར་ཁྱོད་ཀྱིས་ཀླུ་འབུམ་གང་ན་ཡོད་ནོ་དྲང་མོ་བཤད་ཤིང་། འུ་ཅག་གིས་དཀའ་ལས་འདི་འདྲ་ཞིག་མྱོང་དོན་མེད། ཅེས་བཤད། ཤུགས་ལྡན་མི་དགེ་ཅན་གཅིག་གིས་ཤུགས་ལྡན་ཆུ་ཁ་ར་སོ། འུ་ཅག་གི་གཏམ་འདི་ཐེན་ཆང་ལ་མཚོན་ན་སྤྱང་ཀིའི་རྣ་ལ་ཆོས་བཤད་ཡིན་པས། འུ་ཅག་གིས་ཁོ་ལ་དྲག་རྩལ་གྱི་ལྟད་མོ་ཞིག་སྟོན་དགོས་ཟེར་བ་དང་། ཤུགས་ལྡན་ཐོད་པ་སྒོང་ངས་ངའི་ཁ་སྐད་ལ་བརྟེན་ནས་རྡོག་ཐེ་བཞི་ཁའི་ཞིག་བྱས་པ་དང་མཉམ་དུ་ངའི་མགོ་ཐོག་ལ་པར་རྒྱག་ནམ་ལངས་འདྲ་ཞིག་བྱས་བྱུང་། ང་རང་དེ་མ་ཐག་ཏུ་འགྱེལ་ལངས་ཤིག་བཏང་སྟེ། ཡང་བསྐྱར་སྤར་མོ་དང་རྡོག་ཐེ་བཞི་བ་ལས་ཐར་ཐུབ་པ་ཙམ་བྱུང་བ་ན། ཤུགས་ལྡན་མི་དགེ་ཅན་གཅིག་གིས་བསམ་དབང་དྲན་དབང་མེད་པར་ངའི་སྐེ་རྩར་བརྟེན་ནས་ཁུ་ཚུར་གྱིས་ལན་གཅིག་གཞུས་པ་དང་། ང་རང་ཙོག་རི་ལས་ས་ལ་འགྱེལ་ཞིང་དྲན་མེད་དུ་བརྒྱལ་སོང་བ་རེད། དེ་ནས་ཤུགས་ལྡན་སྤུན་བཞིས་ངའི་ངོ་ལ་མཆིལ་ལྕག་གཏོར་བ་དང་མཉམ་དུ་ང་རང་སད་བྱུང་། ཤུགས་ལྡན་ཧ་ལ་ཧང་གིས་ང་ལ། ངེད་ཅག་ལ་མཁོ་བ་ནི་ཀླུ་འབུམ་ཡིན། ཁྱོད་ཀྱིས་ངེད་ཅག་ལ་ཀླུ་འབུམ་མི་སྤྲོད་ན། ངེད་ཅག་གིས་ཁྱོད་ལ་ནམ་ཡང་བརྗེད་མི་སྲིད་པའི་དྲན་རྟེན་ཞིག་འཇོག་ཟེར་བ་དང་། ང་རང་ཆོས་ཁྲིའི་སྟེང་དུ་མནན་པ་དང་། གཡས་རྐང་གི་རྐང་སྣམ་ཡར་བརྫིས་ཏེ་པིས་ཚིགས་བཀྲོལ་ནས་རྐང་གཡས་བཅད་བྱུང་། ང་དེ་མ་ཐག་ཏུ་དབང་བོ་ཤོར་སོང་། དེ་ནས་ང་རང་བརྒྱལ་བ་ལས་སངས་པ་ན། ཤུགས་ལྡན་སྤུན་བཞིས། ཁྱོད་ཀྱིས་འདི་མ་ཉོས་བར་དུ་ཁ་མ་ལངས་པ་རེད། ཅེས་ཨུ་ཀ་དགོད་དགོད་བྱེད་ཀྱིན་འདུག་ངའི་ལུས་སྟོད་ཡར་བཀྱགས་པ་ན། ཤུགས་ལྡན་ཧ་ལ་ཧང་གིས་ལག་རིས་ཤིག་ཏུ་བཅད་ཟིན་པའི་རྐང་གཡས་དེ་བཅད་དེ་ངའི་པང་ལ་གཡུགས་པ་དང་། རང་གི་རྐང་གཡས་རང་གིས་བདག་བྱས། དེ་རིང་ནས་བརྩིས་ཏེ་ཟླ་གསུམ་འགོར་རྗེས། ངེད་ཅག་ཁྱོད་རང་བཙལ་དུ་ཡོང་། སྐབས་དེར་ཁྱོད་ཀྱིས་ཀླུ་འབུམ་ངེད་ཅག་ལ་སྤྲོད་མི་ཐུབ་ཕྱིན། ངེད་ཅག་གིས་ཁྱོད་ཀྱི་ལག་གཡས་གཅོད་རྒྱུ་ཡིན། དེ་ནས་ཟླ་གསུམ་འགོར་རྗེས་ཁྱོད་ཀྱིས་ཀླུ་འབུམ་སྤྲོད་མི་ཐུབ་ཕྱིན། ངེད་ཅག་གིས་ཁྱོད་ཀྱི་རྐང་གཡས་འདི་གཅོད་རྒྱུ་ཡིན། དེ་ནས་ཟླ་གསུམ་འགོར་རྗེས་ཁྱོད་ཀྱིས་ད་དུང་ཀླུ་འབུམ་སྤྲོད་མི་ཐུབ་ཕྱིན། ངེད་ཅག་གིས་ཁྱོད་ཀྱི་ལག་གཡས་བཅད་དེ་ཁྱོད་རང་གྲུ་བཞི་གླང་བཞི་བྲིས་འདྲ་ར་ཞིག་གི་གཏོང་རྒྱུ་ཡིན། སྐབས་དེ་ཁྱོད་རང་ཤི་ཟེར་ན་ཤི་མི་ཐུབ་པ་དང་། གསོན་ཟེར་ན་གསོན་མི་ཐུབ་པ་ཞིག་ཏུ་འགྱུར་སྲིད་ཟེར་བ་དང་། ཡུད་ཙམ་ལ་བསམ་བློ་བཏང་རྗེས། ངེད་ཅག་ནི་ཚིག་ཐོག་ཏུ་འདུག་པའི་བུ་འགའ་ཡིན་པས། ཟླ་གསུམ་གྱི་འཕྲོ་ནས་ཁྱོད་རང་བཙལ་དུ་ཡོང་སྲིད། ངེད་ཅག་གིས་ཁྱོད་རང་ཉིན་དཀར་མིག་གིས་འཚོས་ཤིང་མཚན་མོ་སེམས་ཀྱིས་འཚོ་བཞིན་ཡོད་པས་ན། ཁྱོད་རང་འབྲོ་ས་དང་སྐུང་ས་ཞིག་གཏན་ནས་ཡོད་མི་སྲིད་ཅེས་ལག་བརྡ་ཞིག་བསྟན་པ་དང་ཆབས་ཅིག་ཏུ་སྒོ་བུད་སོང་། དེ་ནས་ངས་མ་ཁུར་སོ་ལྟ་བུས་ནས་ཡར་ཙོག་པ་ན་པིས་མཚམས་ནས་ཁྲག་བཞུར་ཞིང་། གཟུགས་གཟེར་ནི་སྙིང་མགོར་ཟུག་གིན་འདུག་སྐབས་དེར་ཤུགས་ལྡན་ཐོད་པ་སྒོང་བ་ནང་ལ་ཡོང་ནས། ཐེན་ཆུང་ལགས། ཁྱོད་རང་མ་འགུལ་སྡོད་དྲ། ངེད་ཅག་གིས་དམག་སྒར་ལ་བརྡ་བརྒྱབ་སྟེ་ཁྱོད་རང་ལེན་དུ་ཡོང་བའི་མི་མངགས། ཅེས་བཤད་པ་དང་། ལྷ་ཁང་ཕྱི་རོལ་གྱི་མུན་ཁྲོད་དུ་ཐིམ་སོང་བ་ཇི་བཞིན་གར་སོང་ཆ་མེད་དུ་གྱུར། ཅང་མ་འགོར་བར་དམག་བཅུ་ཕྲག་ཅིག་ཡོང་སྟེ་ང་རང་དམག་སྒར་གྱི་མལ་ཁང་དུ་ཁུར་བ་དང་། མལ་ཁང་གི་སྒོ་དྲུང་ནས་སྲུང་དམག་བཞི་བསད་ཡོད་པར་བལྟས་ན། ཤུགས་ལྡན་སྤུན་བཞི་ནི་དམག་གིས་གཏན་ནས་མི་ཁོག་པ་དེ་ཤེས་ཐུབ། ངས་ཟླ་ངོ་གཅིག་ཙམ་ལ་རྨ་ཁ་སོས་སུ་བཅུག་རྗེས། སྟོད་ཉི་མ་ལྷ་སར་ཁྱོད་རང་བཙལ་དུ་ཡོང་བ་ཡིན། ད་འཇིག་རྟེན་ན་ཁྱོད་མ་གཏོགས་ངའི་སྲོག་མགོ་ཁེབས་མཁན་ཞིག་ཡོད་མི་སྲིད་ཅེས་བཤད། ཀླུ་འབུམ་གྱིས། ཧ་ཤང་ནི་ནང་བ་སངས་རྒྱས་པ་ཟིག་ཡིན་པས་མི་གསོད་པའི་དྲག་རྩལ་ལ་དེ་འདྲའི་མཁས་དོན་ཅི་རེད་ཅེས་དྲིས། གནའ་སྔ་མོ་ཟིག་ག་རྒྱ་གར་གྱི་སློབ་དཔོན་དྷརྨ་ཟེར་བ་ཟིག་གིས་རྒྱ་ནག་ལ་ཡོང་ནས་ཧྲོ་ལིན་སིར་དགོན་པ་བཏབ་པ་དང་། དགོན་པའི་གྲྭ་བ་རྣམས་ལ་དྲག་རྩལ་ཁྲིད་དེ་རང་སྲུང་གཞན་ཕན་གྱི་ལས་ལ་ཞུགས་སུ་བཅུག་པ་རེད། དུས་དེ་ནས་བཟུང་ཧྲོ་ལིན་སི་དགོན་པའི་གྲྭ་བ་ཞིག་ཡིན་ན་དྲག་རྩལ་ནི་ཆོས་སྒྲུབ་ཞོར་ལ་སྦྱོང་དགོས་པའི་རྩལ་སྣ་ཞིག་ཏུ་འགྱུར་བ་རེད། ཅེས་ཐེན་ཆང་གིས་མུ་མཐུད་དུ། ཧ་ཤང་ཐུང་ཧུའེ་ཧྲོ་ལིན་སི་དགོན་པའི་ཁྲི་བོར་བསྡད་རྗེས་དྲག་རྩལ་ལ་བརྟེན་ནས་སྡིག་ལས་རྐྱང་རྐྱང་སྒྲུབ་ཀྱིན་འདུག་གོ་ཐོས་སུ་ཐུང་ཧུའེ་ཡིས་གནའ་དཔེའི་བཀའ་རྒྱ་མ་ལས་མཚོན་གྱིས་མི་ཆོད་པའི་མན་ངག་ཅིག་སྒྲུབ་བཞིན་ཡོད་ཟེར་བས། གལ་ཏེ་མཚོན་གྱིས་མ་ཆོད་ན་སེམས་ཅན་ཐམས་ཅད་ཀྱིས་སྡུག་རིག་རྒྱུ་རེད་ཟེར། ཀླུ་འབུམ་གྱིས། ཐུང་ཧུའེ་ཧྲོ་ལིན་སི་དགོན་པ་ན་ཡོད་པ་ཨེ་རེད་ཅེས་དྲིས། གོ་ཐོས་སུ་རྒྱ་ནག་རི་བོ་རྩེ་ལྔ་སླེབས་ཏེ་ཧ་ཤང་རྣམས་ལ་ཆོས་འགྲུབ་ཏུ་མི་འཇུག་པར་དྲག་རྩལ་རྐྱང་རྐྱང་དམར་ཁྲིད་བྱེད་ཀྱིན་འདུག་ཟེར་བ་རེད། ཅེས་ཐེན་ཆང་གིས་ཁོས་ཤེས་ཤེས་ཐམས་ཅད་མ་གསང་མ་སྦས་པར་བཤད་བྱུང་། དགྲ་སྐྱུ་རིང་རིང་ན་བུ་ལ་གནོད་པ་དང་། བ་རྔ་མ་རིང་ན་བུས་ལ་གནོད་པ་ཡིན་པས། ད་ཐུང་ཐུང་ལ་མདུད་པ་དང་སྒོར་སྒོར་ལ་ཨ་ལོང་ཞིག་རྒྱག་དགོས་ཞེས་ཀླུ་འབུམ་གྱིས་དེ་སྐད་བཤད། སྲས་མོ་འབུམ་སྐྱིད་ནི་ཐེན་ཆང་ལ་སྙིང་རྗེ་གཏིང་ནས་སྐྱེས་ཏེ། ད་རེམ་པར་སོང་ནས་ཐུང་ཧུའེ་ཟེར་བ་དེ་མ་བཏུལ་ན་ཨ་ཁུ་ཐེན་ཆང་གསོན་ན་གསོན་མི་ཐུབ་པ་ར་ཤི་ན་ཤི་མི་ཐུབ་པ་ཞིག་ཏུ་གཏོང་སྲིད་ཟེར། བསམ་བློ་འབུམ་ཐུང་གིས་ཀླུ་འབུམ་ལ། ཐེན་ཆང་དང་ངེད་གཉིས་ཀྱིས་གྲོ་ཁ་དང་ཞོན་རྟ་སོགས་གྲ་སྒྲིག་བྱས་ཏེ་ཁྱོད་རང་ནམ་ཡོང་ལ་སྒུག་ཡོད་པས། ད་འདི་ནས་ལམ་ལ་ཆས་ཆོག་ཟེར་བ་དང་། ཆུང་མ་དེར་ལག་བརྡ་ཞིག་བསྟན་པ་ན། གྲོ་ཁ་ཤ་སྟག་ལ་བརྒྱབ་ཡོད་པའི་ཞོན་རྟ་གསུམ་ཆང་ཁང་དེའི་སྒོ་དྲུང་ལ་ཁྲིད་ཡོང་། ཀླུ་འབུམ་གྱིས་སྲས་མོ་འབུམ་སྐྱིད་ལ། ང་སོང་ནས་ཁྱོད་ཀྱི་ཕ་མ་གཉིས་ཀར་བདེ་མོ་ཞིག་བྱེད་ཁོམ་ཡང་མི་འདུག་ཅེས་རུམ་ནས་ཇོ་ཁང་སྒོ་ནས་རྙེད་པའི་ཕུར་བུ་དེ་བླངས་ཏེ་སྲས་མོ་འབུམ་སྐྱིད་ཀྱི་ལག་ལ་བཞག་པ་དང་། འདི་ནི་ཇོ་ཁང་ནང་ནས་རྙེད་པ་ཞིག་ཡིན་པས་ལུས་དང་གྲིབ་མ་བཞིན་དུ་ང་དང་བྲལ་མ་མྱོང་། དེ་རིང་ངས་ཁྱོད་ལ་དྲན་རྟེན་འདི་འཇོག་མང་ན་ལོ་ཕྱེད་ར་ཉུང་ན་ཟླ་ངོ་གསུམ་གྱི་ནང་དུ་ང་རང་ཕྱིར་ལོག་ངེས་ཡིན་ཟེར། སྲས་མོ་འབུམ་སྐྱིད་ཀྱིས་མིག་ཟུང་དུ་མཆི་མ་ཆེ་ཞིང་མགོ་བོ་ནང་བཀུག་ལན་གཅིག་བྱས་རྗེས་ཕུར་བུ་དེ་ཚུར་བླངས་ཏེ་རུམ་ལ་བཅུག་ཀླུ་འབུམ་དང་ཐེན་ཆང་བསམ་བློ་འབུམ་ཐུང་སོགས་རྟ་ལ་ཞོན་ཏེ། ཐག་ཏུ་རེ་དང་བདུད་དྲངས་སའི་གཞུང་ལམ་གྱི་སྟེང་ལ་ཞུགས། སྲས་མོ་འབུམ་སྐྱིད་ཀྱིས་ཁོ་ཚོ་མིག་སྐྱེལ་བྱས། སྲས་མོ་འབུམ་སྐྱིད་རང་ཁྱིམ་ལ་ལོག་སྟེ་ཕ་མ་གཉིས་ཀར་ཀླུ་འབུམ་མདོ་སྨད་དུ་སོང་ཚུལ་བསྙད་པ་ན། ཕ་དགྲ་འདུལ་དབང་ཕྱུག་གིས། བུ་རབས་ཟེར་བ་ནི་ཀླུ་འབུམ་ལྟ་བུ་ལ་བཤད་པ་ཡིན། སེམས་ཅན་གྱི་བདེ་སྡུག་གི་ཆེད་དུ་རང་སྲོག་འབེན་ལ་སློང་རྒྱུ་དེ་ལས་སླ་མོ་ཞིག་མ་རེད་ཟེར་བ་དང་། སེམས་ནས་སྡེ་བ་གཞུང་ལ་རྟེན་འགངས་ཆེན་ངས་ལོན་པ་ཡིན་ཞེས་བཤད་ན་ཀླུ་འབུམ་མི་དགའ་བ་དང་། ཀླུ་འབུམ་གྱིས་ལོན་པ་ཡིན་ཞེས་བཤད་ན་ངའི་ངོ་འདི་གང་ལ་འཇོག་ད་ཀླུ་འབུམ་མདོ་སྨད་དུ་སོང་བ་ནི་གནམ་སྔོན་པོས་ང་ལ་སྐལ་བྱིན་པ་རེད། ང་སོང་སྟེ་རྟེན་འགངས་ཆེན་བླངས་ཚུལ་དང་གྲུབ་ཐོབ་དྷ་ར་ཏོ་ཛའི་སྒྲུབ་ཚུལ་གྱི་ལོ་རྒྱུས་གཅིག་ཐོག་ལ་གཉིས་བརྩེགས་ཏེ་བཤད་ན། སྡེ་བ་གཞུང་གིས་ང་ལ་བཀའ་བློན་གྱི་གོ་ས་ཡང་སྟེར་སྲིད་སྙམ་སྟེ། ཁ་དགའ་ནས་བསུ་མི་ཐུབ་པ་དང་སེམས་དགའ་ནས་ལྷུག་ལྷུག་བྱེད་བཞིན་འདུག་སྲས་མོ་འབུམ་སྐྱིད་ཀྱིས་མཆོད་ཁང་གི་ནང་ལ་སོང་སྟེ་ཕུར་བུ་དེ་མཆོད་ཁྲིའི་སྟེང་ལ་བཞག་ཅིང་། བརྐྱངས་ཕྱག་ལན་བདུན་བཙལ་རྗེས། ལྷ་དཀོན་མཆོག་གསུམ་པོ། ཀླུ་འབུམ་གྱི་བྱ་བ་ཐམས་ཅད་ལེགས་པའི་ལམ་དུ་འགྲོ་བར་ཆུག་ཞེས་གསོལ་བ་ཡང་ཡང་བཏབ། དེའི་ཕྱི་ཉིན་གྱི་ཉི་མ་རྩེ་ཤར་ལ་ཀླུ་འབུམ་སོགས་འདམ་གཞུང་ལ་སླེབས། ཁོ་ཚོས་ཇ་བསྐོལ་ནས་ལམ་བྲོ་ཟོས་པ་དང་། དེ་ནས་ལམ་ལ་ཆས་པ་ན། གྲོག་ཤུར་ཞིག་ལས་སྐྱ་མི་གསུམ་ཡོང་སྟེ་ཁོ་ཚོའི་གདོང་བཀག་བྱུང་། ཁོ་ཚོས་ཞིབ་ལྟ་ཞིག་བྱས་པ་ན། སྐྱ་མི་གསུམ་པོ་ནི་དབྱངས་ཅན་ཁྲོ་མོ་ཕ་བུ་གཉིས་ཀ་དང་དཀའ་ཐུབ་རྩི་བོ་རེད། དཀའ་ཐུབ་རྩི་བོས་ཁ་སང་སྔ་མོ་ཐེན་ཆང་ཀླུ་འབུམ་བཙལ་དུ་ཡོང་ཡོང་བའི་གནས་ཚུལ་མཐའ་དག་ཤེས་སོང་། ཁོས་གནས་ཚུལ་དེ་དབྱངས་ཅན་ཁྲོ་མོ་ཕ་བུ་གཉིས་ལ་བཤད་པ་ན། དབྱངས་ཅན་ཁྲོ་མོའང་མྱུར་དུ་མདོ་སྨད་ལ་སོང་སྟེ། སྨན་པ་འཆི་བདག་ཕ་སྤྲེའུ་དང་མཉམ་དུ་སྨན་མཆོག་རིན་ཆེན་རི་བོ་ཕབ་ན་འདོད་ཡོད་པས། དེ་མ་ཐག་ཏུ་ལམ་ལ་ཆས་བྱུང་། དེ་ནས་ཁོ་སོང་སྟེ་བྲལ་གདོང་ཕ་བུ་གཉིས་ལ་ཀླུ་འབུམ་གྱི་རམ་འདེགས་ལ་འགྲོ་དགོས་ཚུལ་བཤད་རྗེས། དབྱངས་ཅན་ཁྲོ་མོ་ཕ་བུ་གཉིས་དང་མཉམ་དུ་ལམ་ལ་ཆས་པ་ཡིན། ཀླུ་འབུམ་ཡ་མཚར་ཏེ། ཁྱེད་ཅག་གིས་ང་རྒྱ་ནག་ཏུ་འགྲོ་རྒྱུ་ཡིན་པ་ཇི་ལྟར་ཤེས་བྱུང་ཞེས་དྲིས། དཀའ་ཐུབ་རྩི་བོས། ཁྱོད་ཤ་ར་ཡན་ལག་མང་ན་ང་སྒོ་ར་ཐེམ་པ་ལས་མང་། ཁྱོད་འགྲོ་ས་ཟིག་ན་ང་སྐྱུར་ས་ཟིག་གང་ན་ཡོད། དཔའ་དྲག་རྩལ་གི་ཐད་ནས་ངས་དགྲ་ཐོང་ཤེས་འདུལ་མི་ཐུབ་རུང་། གཏམ་ཁ་ལྕེ་གི་ཐད་ནས་ངས་ཁོ་ལ་མགོ་འཇོག་མི་ཐུབ་པ་ཞིག་སྡུག་ཐུབ་པ་ཡིན་ཞེས་བཤད། ཕོ་བློ་མང་གིས་དོན་མི་འགྲུབ། ཁབ་ཉི་ཚེ་གཅིག་གིས་མི་འགྲུབ་ཟེར་བ་དེ་རྒན་མགོ་དཀར་དང་གཞོན་སོ་དཀར་ཡན་གྱིས་ཤེས་པའི་གནས་ལུགས་ཤིག་ཡིན། ཡིན་ན་ཡང་གནས་ལུགས་དེ་ཤེས་བཞིན་དུ་བསམ་རྒྱུ་དྲན་རྒྱུ་མང་བའི་མི་ཡང་ཡོད། མི་དེ་དག་གིས་སྟབས་གཅིག་ལ་རྒྱལ་ཁ་ལེན་ཡང་། དུས་ཡུན་འགོར་ན་ད་གཟོད་མཇུག་འབྲས་དེའི་བྲོ་བ་རང་གིས་མྱོང་དགོས། ཀླུ་འབུམ་སོགས་སོང་རྗེས་རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་དགའ་དྲགས་ཏེ་མཚན་མོ་གཉིད་ཀྱང་མི་ཁུག་གོ་འགྱུ། སྲིད་པ་སྐྱེ་བ་བྱ་མེད་ཀྱི་ནང་ལ་གང་ཐུབ་ཞིག་མི་འདུག་ཟེར་བ་ཅི་མ་བདེན། དང་ཐོག་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རྟེན་འགངས་ཆེན་དེ་ཕྱིར་བླངས་ནས་རང་གི་བཟའ་མི་རྣམས་ཀྱི་སྲོག་བསྐྱབས་ན་འདོད་པ་ཡིན། རྟེན་འགངས་ཆེན་དེ་ལོན་རྗེས་ཀླུ་འབུམ་མིན་ཕྱིན་སྡེ་བ་གཞུང་གིས་ང་རང་བཀའ་བློན་གྱི་གྲས་སུ་འཇོག་ངེས་ཡིན། ད་ཀླུ་འབུམ་ཡོད་པས། སྙམ་བཞིན་ཀླུ་འབུམ་ནི་མིག་ནང་གི་མཛེར་མ་དང་ཤ་གསེང་གི་ཚེར་མ་ལྟར་གྱུར། དེ་ནས་ཀླུ་འབུམ་ཐེན་ཆང་གི་ཆེད་དུ་རྒྱ་ནག་ཏུ་སོང་བ་ན། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཨ་མ་གནམ་གྱིས་ང་ལ་སྐལ་བྱིན་སོང་། ད་ང་སོང་སྟེ་སྡེ་བ་གཞུང་ལ་རྒྱ་གར་གྱི་གྲུབ་ཐོབ་དྷ་ར་ཏོ་ཛས་ཇི་ལྟར་བསྒྲུབས་ཚུལ་དང་། རྟེན་འགངས་ཆེན་ཕྱིར་ཇི་ལྟར་བླངས་ཚུལ། ཇོ་མོ་དགེ་བཤེས་ཚང་ལ་ཇི་ལྟར་མཇལ་ཚུལ། ས་རྒྱ་གར་ཡུལ་ལ་གཏམ་རྒྱུད་བཞག་ཚུལ་སོགས་ཞུས་ན། དེ་མ་རེད་ཟེར་མཁན་ཞིག་ཡོད་མི་སྲིད། གོ་སྐབས་བཟང་བོ་འདི་འཆོར་དུ་བཅུག་ན་ང་རང་ཡང་གླེན་པ་ཁ་ནང་ན་མར་བཞག་ན་མི་ཤེས་པ་ཞིག་དང་ཀུན་ནས་མཚུངས་པ་ཞིག་མ་རེད་དམ་སྙམ་བཞིན་སྔ་མོ་ནས་ཡར་ལངས་པ་དང་དུད་སྤྲིན་གྱིས་ནམ་མཁའ་ཁེབས་པ་ལྟ་བུའི་ལྷ་བསང་ཞིག་བཏང་བ་ན་ནམ་ཡང་དལ་གྱིས་ལངས་བྱུང་། ལྷ་ལྕམ་ཀུ་མུད་སྒྲོལ་མ་མ་བུ་གཉིས་ཡར་ལངས་པ་ན་གཡོག་མོ་རྣམས་ཀྱིས་ནང་ཟས་སྤེ་ལེན་བྱས་འདུག་སྲས་མོ་འབུམ་སྐྱིད་ཀྱིས་ཕ་རྩིས་དཔོན་གྱིས་ནམ་མ་ལངས་གོང་ནས་ལྷ་བསང་བཏང་བ་ནི་ཀླུ་འབུམ་མཚམས་པོ་བདེ་མོར་ཕྱིར་ལོག་པར་སྐྱེལ་ལ་གཞི་བདག་ལ་སྐྱབས་འཇུག་བྱས་པ་རེད་སྙམ་སྟེ་སེམས་ནས་ཕ་རྩིས་དཔོན་ལ་བཀའ་དྲིན་ཞུ་བཞིན་འདུག་ནང་ཟས་ཟོས་རྗེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་སྐུ་དྲག་གི་ཆ་བྱད་དང་བཅས་འཁོར་གཡོག་གཉིས་ཁྲིད་དེ་བཀའ་ཤག་ཏུ་སོང་། བཀའ་ཤག་ཏུ་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རྫུན་གྱི་སྟེང་ལ་ཤོ་བཏགས་ཏེ་རྟེན་འགངས་ཆེན་ལོན་ཚུལ་ཡར་ཞུ་བྱས་ཤིང་། རྟེན་འགངས་ཆེན་དེ་མི་ཐག་ཀླད་པའི་རྩིག་ལ་བཏགས་ཏེ་གོང་ས་ཆེན་པོ་ཚང་གི་ཕྱག་ལ་ཕུལ་བ་ན། གོང་ས་ཆེན་པོ་དང་དེར་ཡོད་ཀྱི་བཀའ་བློན་ཐམས་ཅད་ཀྱིས་ཡང་ནས་ཡང་དུ་བསྟོད་དོ། བཀའ་ཤག་ལས་ཕྱིར་བུད་རྗེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རྫུན་དང་པོ་ལམ་ལ་བུད་སོང་། ད་གཅིག་གི་ཉི་མ་ད་རིག་རྒྱུ་རེད་སྙམ་བཞིན་འགྲོ་སྐབས། ལྷ་སའི་ཁྲོམ་ར་ན་རྒྱུ་བཞིན་པའི་མི་ཐམས་ཅད་ནི་རྩྭ་མི་ཤིང་མི་རྐྱང་རྐྱང་ཡིན་པའི་སྣང་བ་ཞིག་ངང་ངམ་ཤུགས་ཀྱིས་སྐྱེས་སོང་། ཟམ་ཐོག་ལ་རྟ་རྒྱུག་པའི་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་གློ་བུར་དུ་མདུན་གྱི་ཀླུ་འབུམ་དང་མཚུངས་པའི་ཕོ་གསར་ཞིག་མཐོང་བ་ན་རང་དབང་མེད་པར་སྐྲག་འདར་ཞིག་བརྒྱབ་བྱུང་། སྤྱིར་ཀླུ་འབུམ་ནི་རྒྱ་ནག་ཧྲོ་ལིན་སི་དགོན་པའི་མཁན་པོའི་ལག་ལ་ཤོར་ན་ཕྱིར་འོང་ཞིག་ཡོད་མི་སྲིད་མོད། གལ་ཏེ་ཕྱིར་འོང་ཞིག་ཡོད་ཕྱིན་ངའི་ངོ་འདི་གང་ལ་འཇོག་ཅེས་བསམ་བློ་21བཏང་བྱུང་། བློ་རྩེ་21དཀར་རྗེས་སྔགས་པ་སྨན་མོ་གསེར་ཏོག་ཚང་གི་ཁྱིམ་ལ་ཁ་གཏད་དེ་སོང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་འཁོར་གཡོག་གཉིས་ཀ་སྒོ་དྲུང་དུ་བསྐྱུར་ཏེ་ཁོ་གཅིག་པུ་སྔགས་པ་རྨོ་མོ་གསེར་ཏོག་ཚང་གི་ཁྱིམ་ལ་སོང་བ་ན། ན་ཆུང་ཞིག་གིས་ཁོ་སྒྲུབ་ཁང་དུ་ཁྲིད་བྱུང་། སྒྲུབ་ཁང་གི་ཕྱོགས་བཞིའི་གྱང་ངོས་སུ་གཅན་གཟན་དང་མིའི་གཡང་གཞི་བྲིས་ཡོད་ལ། ཤར་གྱང་གི་ངོས་སུ་ཡིག་བཀྲ་མགོ་པགས་དང་ལྡན་པ་ཞིག་དང་དམ་ལ་བཏགས་པའི་ཐེའུ་རང་རྐང་གཅིག་གཉིས་བཀལ་ཡོད། ནུབ་གྱང་གི་གྱང་རྩའི་སྟེང་ན་སྔགས་པ་རྨོ་མོ་གསེར་ཏོག་གིས་ཁ་ན་གོ་དཀའ་བའི་སྔགས་ལྡབ་ལྡིབ་ཅིག་འདོན་པ་དང་། གཡས་ལག་གིས་རྔ་ཆུང་བརྡུང་ཞིང་གཡོན་ལག་གིས་སྦུག་ཆལ་བརྡུང་བཞིན་ཡོད། མཚམས་ལན་རེ་མདུན་ཐད་ཀྱི་རྐང་གླིང་ལག་ལ་བླངས་ཏེ་ལན་བདུན་འབུད་པ་རེད། རྩིས་དཔོན་དགྲ་འདུལ་དབང་ཕྱུག་སྔགས་པ་རྨོ་མོ་གསེར་ཏོག་གི་གཡོན་ལོགས་སུ་བསྡད་དེ་ཅ་ཡིན་གཉིས་ལ་སྒུག་ཙ་ན། སྔགས་པ་རྨོ་མོ་གསེར་ཏོག་གིས་རྔ་སྦུག་རྡུང་མཚམས་བཞག་པ་དང་། གཡོན་ལག་གིས་མདུན་འོག་ནས་སྣ་ཕྱིས་ཤིག་བླངས་ཏེ་སྦུག་སྒྲ་དང་བཅས་སྣ་གཏིང་ནས་ཕྱུང་བྱུང་། སེན་མོའི་སྟེང་དུ་སྣ་ཐ་གཏོར་ཏེ་སྣ་མདོར་ཁྱེར་ནས་ཡིད་ཚིམ་པ་ཞིག་རྔུབ་པ་དང་། སླར་ཡང་སྣ་ཕྱིས་ཀྱིས་སྣ་ཡིད་ཚིམ་པ་ཞིག་བྱས། དེ་ནས་སྔགས་པ་རྨོ་མོ་གསེར་ཏོག་གིས་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་བྱ་བ་ཅི་ཞིག་ཡོད་ཅེས་དྲིས་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཁྱེད་རང་གཉེན་ལག་ན་ཡོད་པའི་མཐུ་ཆེན་དམ་པ་ཞིག་ཡིན་པས། ངས་ཁྱོད་ལ་དམོད་མོ་བྱེད་པའི་ལས་ཤིག་བཅོལ་ན་ཁྱོད་ཀྱིས་སྒྲུབ་ཐུབ་བམ་ཞེས་དྲི་བ་དང་མཉམ་དུ་རུམ་ནས་དངུལ་སྟར་སྨུག་མ་ཞིག་བླངས་ཏེ་སྔགས་པ་རྨོ་མོ་གསེར་ཏོག་གི་སྐུ་མདུན་ལ་བཞག་སྔགས་པ་རྨོ་མོ་གསེར་ཏོག་གིས་དངུལ་སྟར་སྨུག་མ་མཐོང་བ་དང་ངོ་ལ་འཛུམ་མེ་ཏོག་བཞད་འདྲ་ཞིག་བསྡུས་ཏེ། གཉེན་ལག་ན་མེད་ན་ང་ལྷ་སའི་ཁྲོམ་དུ་ཇི་ལྟར་སྡོད། ངས་གཏོར་མ་ཁང་དཀར་འཕངས་ན་བྱ་ཁྭ་ཏའི་མགོ་འདར་བ་དང་། ར་མ་རི་ལ་བརྒྱབ་ན་སྤྱང་དར་མའི་ཁ་འཆང་བ་ཡིན་པས། ཁྱོད་ཀྱིས་བསམ་དོན་ལྟར་དུ་སྒྲུབ་མ་ཐུབ་ན་ངའི་ངོ་ལ་མཆི་མ་ཐོབས་ཤིག་ཟེར། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་འོ་ལགས་སོ་ཞེས་ཕྱག་ལན་གསུམ་འཚལ་རྗེས། ཀླུ་འབུམ་གྱི་ལོ་རེའི་སྤར་ཁ་སོགས་སྔགས་པ་རྨོ་མོ་གསེར་ཏོག་ལ་བསྙད་བྱུང་། སྔགས་པ་རྨོ་མོ་གསེར་ཏོག་གིས་ངའི་གཉེན་གྱི་ཟོར་ནག་བསྒྲུབས་ཡོད་པས། ཀླུ་འབུམ་གྱི་སྲོག་ནི་རླུང་ནག་ཁྲོད་ཀྱི་མར་མེ་བཞིན་དུ་ད་གསོད་ཟེར་ན་ད་གསོད་ཐུབ་པ་ཡིན་ཞེས་ཁས་བླངས་དམ་བཅའ་བྱས་པར་བལྟས་ན། ཀླུ་འབུམ་གྱི་སྲོག་ཁོའི་ལག་མཐིལ་ན་ལུས་ཡོད་སྙམ་པ་ཞིག་རེད། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་དེ་སྐད་ཐོས་པ་དང་། སྟོད་ལ་འཚང་བའི་སྙིང་ཆུང་ཁུ་ཚུར་འདྲ་བ་དེ་ཡང་དལ་གྱིས་མར་བབས་བྱུང་། རྣམ་རྟོག་ཅན་ལ་འདྲེ་དགུ་འཁོར་ཟེར་བ་ཇི་བཞིན། ཕྱིར་ལོག་པའི་ལམ་བར་དུ་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་གཉེན་དང་གཏུག་པ་བཙིར་ན་མེད་ཟེར་བས། སྔགས་པ་རྨོ་མོ་གསེར་ཏོག་ལ་རློམ་རྒྱུ་ཆེན་པོ་མི་འདུག་ད་གང་ལྟར་ཀྱང་ཀླུ་འབུམ་ཟེར་བ་ཞིག་འཇིག་རྟེན་ན་མེད་པར་བྱ་དགོས་སྙམ་མོད། ཀླུ་འབུམ་སོགས་རྒྱ་ནག་ཏུ་འགྲོ་བའི་ལམ་བར་དུ་དཀའ་ཐུབ་རྩུབ་པོ་དང་ཐེན་ཆང་སྔ་མོ་ནས་ཆར་རྒྱུས་ཡོད་པས་ན། ཐེན་ཆང་གི་ཆེད་དུ་རང་སྲོག་འབེན་ལ་འཇོག་དགོས་ཀྱང་སྣང་དོགས་མེད་ཟེར། ཁོ་ཚོས་དེ་ལྟར་ཁ་བརྡ་བྱེད་བཞིན་ཉི་མ་20ཙམ་ལ་ཕྱིན་པ་ན། མཚོ་སྔོན་པོའི་ཤར་མཐའ་ལ་སླེབས། ཚང་མས་ཟི་ལིང་བརྒྱུད་དེ་རྒྱ་ནག་ལ་འགྲོ་དགོས་སྙམ་སྐབས། ཐེན་ཆང་གིས་ངོ་ལ་སྡུག་གིས་ཁེངས་ཏེ། ཟི་ལིང་ཨམ་བན་གྱིས་ང་རང་དྲག་རྩལ་གྱི་སློབ་དཔོན་ལ་བསྐོས་ཏེ་བསྐུར་བ་ཡིན་མོད། འོན་ཀྱང་ང་རང་ཧ་ཤང་ཐུང་ཤའི་སློབ་བུ་དག་གི་ལག་ལ་ཤོར་ཏེ་མི་ལས་བྱེད་པོར་བཏང་བྱུང་། ད་ང་ཟི་ལིང་ཨམ་བན་གྱི་གམ་ལ་འགྲོ་སྲོལ་ཞིག་གང་ན་ཡོད། འུ་ཅག་ས་དཔའ་རིས་ཀྱི་ལྕགས་རོང་ཁོག་བརྒྱུད་དེ་ལང་གྲུ་དང་། ལང་གྲུ་ནས་ཧ་ཤང་ཐུང་ཤའི་བཙལ་དུ་འགྲོ་ཟེར། ཚང་མས་ཐེན་ཆང་གི་སྡུག་བསྔལ་དེ་སྙིང་རྗེ་སྐྱེས་ཏེ་རྟ་ཁ་དཔའ་རིས་ཀྱི་ལྕགས་རོང་ཁོག་ལ་བསྒྱུར་ཏོ། དེ་ནས་ཁོ་ཚོ་ནངས་སྔ་ལངས་དང་དགོང་ཕྱི་ཉལ་བྱས་ནས་ཤར་ནས་ཤར་ཕྱོགས་སུ་བསྐྱོད་པ་རེད། ལམ་བར་དུ་ཐེན་ཆང་གིས་རྒྱ་ནག་གི་ཡུལ་སྲོལ་གོམས་འདྲིས་སོགས་བླངས་པ་རེད། ཉིན་ཞིག་གི་སྔ་དྲོ་ཁོ་ཚོ་རྒྱ་གྲོང་ཞིག་ལ་སླེབས་པ་དང་། དཀའ་ཐུབ་རྩུབ་པོས་རྒྱ་མོ་རྐང་སྐྱེས་ཁྱུ་ཞིག་གིས་བོང་བུའི་རྨིག་པ་དང་མཚུངས་པའི་རྐང་བ་ས་ལ་སྤོས་ཏེ་ཐག་ཐག་ཐག་ཅེས་འགྲོ་བ་མཐོང་བ་ན། རྒྱ་ནག་འཇམ་པའི་དབྱངས་ཀྱི་ཞིང་ཁམས་སུ་སྐྱེ་དགོས་ཕྱིན་ཕོ་ལུས་ལེན་པ་ལས་མོ་ལུས་ཤིག་ལེན་མ་ཉན་ཁོ་ཐག་ཆད་སོང་ཟེར། བསམ་བློ་འབུམ་ཐུང་གིས་སྐད་ཆ་དེའི་ཕུགས་མ་རྟོགས་པར། ཕོ་ལུས་ལས་མོ་ལུས་ལེན་མི་ཉན་པའི་རྒྱུ་མཚན་ཅི་རེད་ཅེས་དྲིས། མོ་ལུས་ཤིག་བླངས་ཚེ་ཆུང་བྱིས་པའི་དུས་ནས་རྐང་བ་བཅག་སྟེ་རས་ཀྱིས་བཙན་ཁྲིད་བྱེད་དགོས་པས། ཚེ་དམྱལ་བར་ལྷུང་ཡང་དེ་ལྟ་བུའི་ན་ཟུག་ཅིག་ག་ལ་མྱོང་དགོས། དེ་ལྟ་བུའི་ཟུག་གཟེར་མྱོང་དགོས་ན་དལ་འབྱོར་མི་ལུས་བླངས་ཀྱང་དགའ་དོན་མི་འདུག་ཅེས་དཀའ་ཐུབ་རྩུབ་པོས་མུ་མཐུད་དུ། རྒྱ་ནག་ནས་ཕོ་ལུས་ཤིག་བླངས་ཕྱིན་བུད་མེད་བཅུ་ཕྲག་ཅིག་ཆུང་མར་བླངས་ཆོག་པས་དེ་སྐྱིད་པ་ལ་ཨང་ཟེར། ཐེན་ཆང་གིས་དཀའ་ཐུབ་རྩུབ་པོ་ལ། ཆུང་མ་དེ་འདྲ་མང་བོ་ཞིག་བླངས་ན་ཆོག་མོད། འོན་ཀྱང་ཁྱོད་ཀྱིས་ཆུང་མ་དེ་རྣམས་གསོ་མི་དགོས་སམ། ཚང་མ་ཁོ་གཉིས་ཀྱི་ཁ་བརྡ་ལ་ཧབ་ཆ་དེར་བགད་བྱུང་། སྟོད་ཉི་མ་ལྷ་ས་ནས་ལམ་ལ་ཆས་པ་ནས་བཟུང་ཀླུ་འབུམ་ལ་ཁ་བརྡ་ཅི་ཡང་མེད། བསམ་བློ་འབུམ་ཐུང་གིས་ཐེན་ཆང་ལ་ཧྲོ་ལིན་སི་དགོན་པ་ནི་མིང་དུ་གྲགས་པའི་དགོན་ཆེན་ཞིག་ཡིན་ན་ར་གྲྭ་བ་རྣམས་ཀྱིས་ཆོས་མི་སྒྲུབ་པར་དྲག་རྩལ་སྦྱོང་དོན་ཅི་རེད་ཅེས་དྲིས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཀླུ་འབུམ་རྒྱ་ནག་ཏུ་སླེབས་པའི་ལེའུ་སྟེ་ལེའུ་27པ་རྫོགས་སོ།